ད་དེ་རིང་འདིར་ཕེབས་པའི་དེ་རིང་འདི་ནི་རང་གཞུང་བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་གནང་བའི་ཤེས་རྟོགས་དང་ལག་ལེན་ཞེས་པའི་བརྗོད་གཞིའི་ཐོག་གི་བགྲོ་གླེང་འདིར་ཕེབས་པའི་དབུ་བཞུགས་གཙོ་སྐྱོང་གནང་མཁན་ང་ཚོ་དགེ་རྒན་ཆེན་མོ་རྒན་ཀིརྟི་མཆོག་གིས་དབུས་པའི་འདིར་ཕེབས་མཁན་ཚང་མ་ཐམས་ཅད་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ད་རིང་ང་དེ་ཐུགས་སུ་ཡ་བཅར་དགོས་ཡ་དེ་བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་མཆོག་ནས་བཀའ་གནང་བ་གཞིར་བཟུང་དུ་བཅར་བ་ཡིན། ད་རིང་ངས་འདི་བཤད་ཡ་གི་བརྗོད་གཞི་དེ་ནང་པའི་ཚན་རིག་གི་གཞུང་ནས་ཡ་ཤེས་པའི་ཡུལ་རྟོགས་སྟངས་དང་ཤེས་པའི་ཡུལ་འཇལ་ཚུལ་ད་ག་ནང་བཞིན་དབང་པོ་བྱེད་ལས་ཀྱི་སྐོར་དང་ཚད་མ་དང་ཚད་མིན་གྱི་དབྱེ་མཚམས། ཚད་མ་ཚད་མ་ཤེས་པའི་ཐབས། དེ་ནས་ནང་པའི་ཚན་རིག་གི་གཞུང་ནང་ལ་ཡ་ཤེས་པའི་ཡུལ་རྟོགས་ཚུལ་བཤད་པའི་སྐབས་ལ། སྐབས་དེ་ལ་ཡ་གཅིག་ག་ཟེར་དགོས་རེད། ཚན་རིག་ལ་སོགས་པ་རིག་གཞུང་གཞན་ནས་ལེགས་ཆ་ལེན་རྒྱུ་ཡོད་མེད་དེ་འདྲའི་སྐོར་ལ་འདུག་ཞུ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ནང་པའི་ཚན་རིག་གི་གཞུང་ནས་ཤེས་པའི་ཡུལ་རྟོགས་ཚུལ་དང་ཤེས་པའི་ཡུལ་འཇལ་ཚུལ་ཟེར་དེ་ཧ་ཅང་གི་དཔེ་གཞུང་རྒྱ་ཆེན་པོ་དང་གཏིང་ཟབ་པོ། གནད་འགག་ཆེན་པོ། ཧ་ཅང་གི་དཔེ་གོ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཇི་མ་ཇི་བཞིན་ང་འདྲ་བོ་ཅིག་གིས་ཞུ་ཐུབ་ཡ་ཧ་ཅང་དཀའ་ལས་ཁག་པོ་རེད་བསྡད་ཡོད་རེད། རེད་དེ་ཡིན་ན་ཡང་ད་ཚད་མའི་སློབ་དཔོན་ཆེན་པོ་སློབ་དཔོན་ཕྱོགས་གླང་གི་ཚད་མ་མདོ་རེད། ཚད་མ་མདོའི་གི་རང་འགྲེལ་རེད། ད་ག་ནང་བཞིན་དཔལ་ལྡན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ལ་སོགས་པའི་ཚད་མའི་གཞུང་མང་པོ་ཡོད་རེད། ད་ག་ནང་བཞིན་སློབ་དཔོན་ཞི་བ་འཚོ་གི་ཚད་ཆེན་དཀའ་འགྲེལ་ལ་སོགས་པའི་ཚད་མའི་གཞུང་མང་པོ་ཞིག་ནང་ལ་ཡ་ད་ཅིག་མངོན་སུམ་དང་རྗེས་དཔག་བཅད་ཤེས་དང་ལོག་ཤེས་ལ་སོགས་པའི་སྒོ་ནས་བློ་ཡི་འཇུག་ཚུལ་མང་པོ་ཞིག་ཏུ་ཡ་གསུང་གི་ཡོད་རེད། ལྷག་པར་དུ་བོད་ཀྱི་ཚད་མ་བ་ཕྱྭ་པ་ཆོས་ཀྱི་སེང་གེ་གི་ཚད་མ་སྡེ་བདུན་ཡིད་ཀྱི་མུན་སེལ་ཟེར་གྱི་གཞུང་དེའི་ནང་ལ་ཡ་ཚད་མ་ཟེར་མཁན་དེ་བློ་ག་ད་ག་ན་ཤེས་པ་ཟེར་མཁན་དེ་བློ་ཡི་ཡ་གཟུང་ཡུལ་དང་འཇུག་ཡུལ་གཉིས་ཀྱི་དབང་དུ་བྱས་པ་ཡིན་ན་བློ་དེ་ལ་ཡ་བློ་རིག་བདུན་གྱི་རྣམ་གཞག་བྱས་ནས་དེ་ཙམ་དུ་མ་ཟད་པའི་བློ་རིག་བདུན་དུ་ངེས་ཀྱི་ཡོད་པ་འདུག་བྱས་ཀྱང་ལྷག་པར་དུ་ཁོང་གིས་མཛད་པའི་དཔེ་ཚད་མིན་གྱི་རྣམ་གཞག་ནང་ལ་ཡ་གལ་ཆེ་ཤོས་དེ་ག་རེ་ཟེར་ན་བློ་རིག་བདུན་གྱི་རྣམ་གཞག་དེ་འདུག་བྱས་ཀྱང་གང་ལྟར་བློ་རིག་བདུན་གྱི་རྣམ་གཞག་ནང་ལ་ཡ་བློ་འཇུག་ཚུལ་གྱི་ད་ཅིག་ག་ཟེར་དགོས་རེད། སྙིང་རྗེ་ལ་སོགས་པ་དང་མོས་སྒོམ་ལ་སོགས་པ་དེ་འདྲའི་རིགས་ཁ་ཤས་ཤིག་མ་གཏོགས་ཕལ་ཆེར་ཡོངས་སུ་རྫོགས་པ་དེའི་ནང་ལ་འདུས་བསྡད་པ་སོང་ཙང་། དེ་རིང་ངེད་ཀྱི་བཤད་ཡག་གི་བརྗོད་གཞི་དེ་བློ་རིག་བདུན་ནང་ལ་འདུས་བསྡད་པ་སོང་ཙང་ངས་དང་པོ་བློ་རིག་བདུན་དེ་ཕར་སྦྱར་བྱས་དེ་རིང་ངས་བཤད་ཡག་གི་བརྗོད་གཞི་དེ་འདུག་སེ་འབད་རྩོལ་ཞུ་གི་ཡིན། ད་དེ་འདྲ་ཡིན་དུས་ཙམ་པ་ལ། བློ་རིག་བདུན་གྱི་མདོ་ནས་ཐོག་མར་དུ་ཞུ་ཡ་ལ་ད་དང་པོ་ངས་ཐོག་མར་ག་རེ་ཞུ་གི་རེད་ཟེར་ན་བརྗོད་གཞི་དེ་ལ་ཡ་བློ་རིག་བདུན་བསྐྱེད་རིམ་དུ་སྦྱར་ནས་ཡུལ་ལ་འཇུག་ཚུལ། ད་འདི་གཙོ་བོ་ག་རེ་ཞུ་གི་རེད་ཞེས་པ་ཡིན་ན། དཔེར་ན་ང་ཚོ་ཡུལ་གྱི་གནས་ལུགས་ལ་རྨོངས་པའི་དབང་གིས་ང་ཚོ་ཡུལ་གང་ཡང་རུང་བ་ཞིག་ལ་བློ་ཕྱིན་ཅི་ལོག་ཏུ་ཞུགས་བྱས། དེ་འདྲའི་རིམ་པས་ཤིན་ཏུ་གང་ཟག་དེ་གིས་བློ་དེ་ཕར་སྦྱངས་བྱས་ནས་བློ་གོང་འཕེལ་དུ་སོང་ནས་བློ་ཤེས་དེ་ཕར་འགག་བྱས་དེ་ནས་ཐེ་ཚོམ་སྐྱེ། དེ་བཞིན་ནས་རིམ་པས་ཤིན་ཏུ་བློ་སྦྱང་གི་སྦྱང་གི་ཐེ་ཚོམ་དེ་ཡང་འགག་བྱས་དེ་ནས་ཡིད་དཔྱོད་སྐྱེ། ཡིད་དཔྱོད་ཞིག་ལ་རྗེས་དཔག་དང་དེ་ཚོ་སྐྱེ་བྱས་མཐར་དཔེ་མངོན་སུམ་དུ་ང་ཚོ་མིག་གིས་གཟུགས་མཐོང་བ་ནང་བཞིན་ཆོས་འདི་གི་གནས་ལུགས་དེ་ཇི་མ་ཇི་བཞིན་མངོན་སུམ་དུ་མཐོང་སྟངས་སྐོར། ད་ལོག་ཤེས་ནས་བཟུང་སྟེ་མངོན་སུམ་བར་དུ་རིམ་པ་བཞིན་དུ་ཡུལ་ལ་འཇུག་སྟངས་སྐོར་དུ་ཞུ་གི་ཡིན། དེ་སྤྱིར་བཏང་ག་འདྲས་ཟེར་ན་ངེས་པར་དུ་ཡིན་གཅིག་མིན་གཅིག་བློ་ཡུལ་ལ་འཇུག་དུས་ཙམ་པ་ནས་ལོག་ཤེས་ནས་བཟུང་སྟེ་འགོ་བཙུགས་དགོས་ཡ་ངེས་པ་ཡང་གང་ཡང་ཡོད་མ་རེད་ལ། ཐེ་ཚོམ་ནས་ཡང་འཇུག་ཡ་ཡོད་རེད། རྗེས་དཔག་ནས་འཇུག་ཡ་ཡོད་རེད། ད་ཁ་ཐུག་ཁོ་རང་མངོན་སུམ་འདྲ་བོ་ལ་འཇུག་ཡ་ཡོད་རེད། རེད་དེ་ཡིན་ན་ཡང་དེ་རིང་ངས་ལོག་ཤེས་ནས་ཐག་རིང་ཤོས་ལོག་ཤེས་ནས་འགོ་བཙུགས་དེ་ནས་བཤད་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ལབ་པ་ཡིན་ན། གལ་སྲིད་མ་རིག་པའི་དབང་གིས་བློ་གང་ཡང་རུང་བ་ཅིག་གིས་ཐོག་ལ་གནས་ཚུལ་དེ་མི་ཤེས་པའི་ལོག་ཤེས་ཅིག་སྐྱེས་བྱས་དེ་ནས་འགོ་བཙུགས་བཅུག་པ་མངོན་སུམ་བར་དུ་འཇུག་སྟངས་ཞུས་པ་ཡིན་ན། བློ་མང་པོ་ཅིག་གིས་འཇུག་རིམ་དེ་དཀྱུས་གཅིག་ཏུ་ཡ་ཧ་གོ་ཐུབ་ཡ་དང་དེ་འདྲའི་གི་དགེ་མཚན་ཞིག་མཐོང་འདུག་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ད་དང་པོ་ལོག་ཤེས་ནས་འགོ་བཙུགས་དགོས་ཀྱི་ཡོད་རེད། ཡིན་དུས་ཙམ་པ་ལ་ད་དང་པོ་ང་ཚོ་ལོག་ཤེས་སྐྱེ་སྟངས་དེ་ཤེས་དགོས་རེད། ད་ལོག་ཤེས་སྐྱེ་སྟངས་དེ་ང་ཚོ་གཙོ་བོ་ང་རང་ཚོ་ལ་སྔ་ཕྱི་གཅིག་འཛིན་གྱི་འཁྲུལ་བ་སྐྱེ་ཡ་གི་རྒྱུ་གཙོ་བོ་དེ་ག་རེ་ཟེར་ན་ཡིན་ན། ནང་གི་འཁྲུལ་རྒྱུ་རང་ཉིད་ཀྱི་བློ་ཤེས་རབ་དེ་ཞན་པ་དང་། ད་ག་ནང་བཞིན་ཡུལ་དེ་གི་གནས་ལུགས་དང་རྨོངས་པ་དེ་བྱས། ཕྱིའི་འཁྲུལ་རྒྱུ་ག་རེ་བྱུང་གི་རེད་ཟེར་ན། འབྲེལ་བ་གཞན་འབྱུང་རྒྱུ་མཚན་གཉིས་འདི་གཉིས་ལ་བརྟེན་ནས་ང་ཚོ་འཁྲུལ་བ་སྣ་ཚོགས་སུ་སྐྱེ་གི་ཡོད་རེད། ད་དེ་དཔེར་ན་དཔེ་མཚོན་འདྲ་བོ་ཞིག་ཞུས་པ་ཡིན་ན། དཔེར་ན་ང་ཚོ་ཁ་སང་འདྲ་བོ་ཅིག་གིས་ང་ཚོ་ཟམ་པ་ཅིག་གི་ཐོག་ནས་ཡར་རྒྱུག་ཆུ་ཅིག་ལ་མིག་ལྟ། ད་རིང་ཡང་ཟམ་པ་དེའི་ཐོག་ནས་རྒྱུག་ཆུ་དེ་ལ་ཕར་མིག་ལྟ་བ་ཡིན་ན། ང་ཚོ་བློ་ཡི་ནང་ལ་ག་རེ་ཤར་གི་རེད་ཟེར་ལབ་པ་ཡིན་ན། དེ་རིང་མཐོང་ཡ་གི་རྒྱུག་ཆུ་དེ་ཁ་སང་མཐོང་ཡ་གི་རྒྱུག་ཆུ་ད་ག་ནང་བཞིན་རེད་སྙམ་པའི་བློ་ཞིག་སྐྱེ་གི་ཡོད་རེད། ད་ག་ནང་བཞིན་ཁ་སང་ང་ཚོ་ས་གནས་བྱེ་བྲག་པ་ཅིག་ལ་མེ་ཏོག་འདྲ་པོ་ཅིག་སྙིང་རྗེ་བོ་ཅིག་མཐོང་བ་བྱས། དེ་རིང་ཡང་བསྐྱར་མེ་ཏོག་དེ་མཐོང་བ་ཡིན་ན། ང་ཚོའི་སེམས་ནང་ལ་མ་བརྟགས་མ་དཔྱད་པའི་ངོ་ལ་ང་ཚོའི་སེམས་ནང་ལ་ག་རེ་སྐྱེ་གི་རེད་ཟེར་ལབ་པ་ཡིན་ན། དེ་རིང་མཐོང་བསྡད་ཡའི་མེ་ཏོག་དེ་ཁ་སང་མཐོང་བསྡད་ཀྱི་མེ་ཏོག་ད་ག་རང་རེད་སྙམ་པའི་བློ་ཅིག་འདུག་སྐྱེ་གི་ཡོད་རེད། དེ་ཡིན་ན་ཡང་བློ་དེ་ག་རེ་ཟེར་དགོས་རེད། ལོག་ཤེས་རེད་བསྡད་ཡོད་རེད། ད་དེ་ལོག་ཤེས་དེ་འཁྲུལ་པ་དེ་ག་འདྲ་བྱུང་གི་རེད་ཟེར་ལབ་པ་ཡིན་ན། ཨ་ནི་ཕྱིའི་འཕྲུལ་རྒྱུ་ཨ་ནི་ཁ་སང་མཐོང་ཡག་གི་ཨ་ནི་མེ་ཏོག་དེ་གི་རིགས་འདྲ་ཞིག་ད་རེས་ཡང་ས་གནས་ད་ག་རང་ལ་ཡོད་བསྡད་པ་ཅིག་དང་། ཨ་ནི་ནང་གི་འཕྲུལ་རྒྱུ་ཨ་ནི་ཁ་སང་མཐོང་བའི་མེ་ཏོག་དེ་ཨ་ནི་སྐད་ཅིག་རེ་རེ་ནང་འགགས་ཤིང་ཨ་ནི་མི་ཤེས་པའི་ཚུལ་དེ་མ་ཤེས་པའི་དབང་གིས་ཨ་ནི་དེ་རིང་མཐོང་བའི་མེ་ཏོག་དེ་ཁ་སང་མཐོང་བའི་མེ་ཏོག་རང་རེད་སྙམ་པའི་བློ་དུ་སྐྱེ་གི་ཡོད་རེད། དེ་ནས་གལ་སྲིད་གང་ཟག་དེ་གིས་ཨ་ནི་རིམ་པ་བཞིན་དུ་ཨ་ནི་མེ་ཏོག་དེ་ལ་ཡ་ཅུང་ཟད་དཔྱད་པ་བྱས་པ་ཡིན་ན། ཨོ་དེ་རིང་མཐོང་བའི་མེ་ཏོག་དེ་ཁ་སང་མཐོང་བའི་མེ་ཏོག་མཐའ་གཅིག་ཏུ་རེད་སྙམ་པའི་བློ་དེ་ཕར་འགག་བྱས། ཨ་ནི་རིམ་པས་འགག་བྱས། ཨོ་དེ་རིང་མཐོང་བའི་མེ་ཏོག་དེ་ཁ་སང་མཐོང་བའི་མེ་ཏོག་དེ་ཨོ་ཡིན་ན་མིན་ན་ཨོ་ཕལ་ཆེར་རེད་ས་རེད་སྙམ་པའི་བློ་ཞིག་སྐྱེ་གི་ཡོད་རེད། དེ་འདྲའི་བློ་དེ་དོན་ལ་ལོག་ཤེས་རེད། དེ་ཡིན་ན་ཡང་དེ་ལ་ག་ཟེར་དགོས་རེད་ཟེར་ན་དོན་མི་འགྱུར་གྱི་ཐེ་ཚོམ་ཟེར་ལབ་ཀྱི་ཡོད་རེད། དེ་ནས་རིམ་པ་བཞིན་དུ་ཨ་ནི་དཔེ་དཔྱད་པ་བྱས་ནས་ཨ་ནི་སྔར་གྱི་འཛིན་ཚུལ་དེ་ལས་ཨ་ནི་ཕར་ཅུང་ཟད་ཕར་ལྷོད་དུ་སོང་ནས། ཡུལ་དེ་ལ་བློ་ཆ་མཉམ་པ་ཞིག་ཡོང་གི་ཡོད་རེད། དེ་ལ་ག་ཟེར་གི་རེད་ཟེར་ན་ཆ་མཉམ་པའི་ཐེ་ཚོམ་ལབ་ཀྱི་ཡོད་རེད། དེ་ནས་སྔར་གྱི་འཛིན་ཚུལ་ལས་ཨ་ནི་དཔེ་དོན་དངོས་ཀྱི་ཕྱོགས་ལ་ཨ་ནི་བློ་ཁ་འཁོར་ཚབས་ཆེ་བའི་ཨ་ནི་སྐབས་དེ་ལ་ཡ་ཨ་ནི་ག་ཟེར་གི་རེད་ཟེར་ན་ཨ་ནི་དོན་འགྱུར་གྱི་ཐེ་ཚོམ་ཟེར། ད་ད་གིན་གྱི་ཨ་ནི་བློ་ཕྱིན་ཅི་ལོག་གི་ལོག་ཤེས་དེ་ཕར་འགག་བྱས་གང་ཟག་དེ་བློ་གོང་འཕེལ་དུ་སོང་ནས་ཨ་ནི་ཐེ་ཚོམ་སྒང་ལ་འདུག་སེ་སླེབས་བསྡད་ཡོད་རེད། དེ་ནས་གང་ཟག་དེ་གིས་རིམ་བཞིན་དཔྱད་པ་བྱས་པ་བྱས་ནས་ཨ་ནི་དཔེ་གཞན་གྱི་ངག་གམ་ཡང་ན་གཞུང་ལུགས་ལྟ་བུ་དེ་འདྲ་ལ་བརྟེན་བྱས་ཨ་ནི་དཔེ་དཔྱད་པ་བྱས་ནས་དཔེར་ན་ཨ་ནི་དེ་རིང་ཁྱེད་རང་གིས་མཐོང་ཡ་དེ་གི་མེ་ཏོག་དེ་ཁ་སང་མཐོང་བའི་མེ་ཏོག་དེ་རེད་ཡོད་མ་རེད་ད། ཁ་སང་མཐོང་བའི་མེ་ཏོག་དེ་སྐད་ཅིག་སྐད་ཅིག་ནས་འགག་འགྲོ་གི་ཡོད་རེད། དཔེར་ན་ཁྱེད་རང་གིས་ཨ་ནི་དཔེ་རྒྱུག་ཆུ་འདྲ་བོ་ཅིག་འདི་འདྲའི་རྩ་ལ་ཕྱིན་བྱས་ཁྱེད་རང་གིས་ཤོག་གུ་འདྲ་བོ་དེ་ཤིང་འདྲ་བོ་ཅིག་འདི་འདྲའི་འཁྱེར་བྱས་ཨ་ནི་རྒྱུག་ཆུ་དེ་ལ་མར་གཡུག་དང་ཨ་ནི་ཁྱེད་རང་ཧ་གོ་གི་རེད། དེ་སྐད་ཅིག་གཅིག་གིས་དེ་གི་མ་རེད། རིམ་པ་བཞིན་དུ་ཕར་འགག་ནས་འགྲོ་ཤེས་ཀྱི་རེད། བྱས་ཙང་དེ་དང་གཅིག་པ་ཞིག་ཀྱང་འདུག་འགག་སྐད་ཅིག་སྐད་ཅིག་ནས་འགག་འགྲོ་གི་ཡོད་རེད་ཟེར་ནས་དེ་འདྲའི་གི་གནས་ཚུལ་གཞན་གྱིས་ཁོ་རང་ལ་ཞུས་པ་ལབ་པ་སོགས་པ་དང་། ཡང་ན་རང་ཉིད་ཀྱིས་ཨ་ནི་གཞུང་ལྟ་བུ་དེ་འདྲ་ལ་བལྟས་བྱས་ཨ་ནི་ད་རེས་མཐོང་བའི་མེ་ཏོག་དེ་ཁ་སང་མཐོང་བའི་མེ་ཏོག་དེ་མ་ཡིན་པའི་ཨ་ནི་སྒྲ་སྤྱིའི་རྗེས་སུ་འབྲངས་པའི་གོ་བ་ཙམ་རྙེད་ཀྱང་ཨ་ནི་འགྲོ་ཕྱོགས་མ་ཆོད་པའི་ཨ་ནི་མཐའ་གཅིག་ཏུ་མ་ངེས་པའི་སྐབས་དེ་ལ་ཡང་ཁོ་ཨ་ནི་ཐེ་ཚོམ་དེ་ཕར་འགག་བྱས་ཨ་ནི་ཡིད་དཔྱོད་སྐབས་དུ་སླེབས་ཀྱི་ཡོད་རེད། དེ་འདྲའི་ཡིད་དཔྱོད་ཟེར་དེ་ཨ་ནི་ང་ཚོ་འདམ་ནང་ལ་ཨ་ནི་བཏབ་བཞག་ཡ་གི་ཨ་ནི་ཕུར་བ་ནང་བཞིན་ཁོ་ཞེ་དྲག་ཞིག་ལ་བརྟན་པོ་ཡོད་མ་རེད། ཁོ་འགྱུར་ཆོག་ཆོག་འདྲ་བོ་ཅིག་དེ་འདྲའི་གི་གནས་སྐབས་ཆགས་བསྡད་ཡོད་རེད། དེ་ནས་གང་ཟག་དེ་གིས་ཨ་ནི་རིགས་པ་ཡང་དག་གིས་ཡང་དང་ཡང་དུ་ཨ་ནི་དཔྱད་པ་བྱས་པ་ལ་བརྟེན་ནས་ནམ་ཞིག་ཨ་ནི་གཞན་གྱིས་བསྒྱུར་མི་ཐུབ་པའི་ཨ་ནི་དཔེ་ངེས་པ་བརྟན་པོ་རྙེད་བྱས་ཨ་ནི་སྒྲོ་འདོགས་ལྷག་མེད་དུ་ཆོད་ནས་ཨ་ནི་མཐའ་གཅིག་ཏུ་ཨ་ནི་ད་རིང་མཐོང་བའི་མེ་ཏོག་དེ་ཁ་སང་མཐོང་བའི་མེ་ཏོག་དེ་མ་ཡིན་པར་ངེས་པ་དང་ཨ་ནི་རྗེས་དཔག་ཏུ་འགྱུར་འགྲོ་གི་ཡོད་རེད། ཨ་ནི་དེ་གི་ཨ་ནི་སྐད་ཅིག་གཉིས་པ་དེ་ལ་ཨ་ནི་བཅད་ཤེས་སུ་ལབ་ཀྱི་ཡོད་རེད། དེ་ནས་ཨ་ནི་རྗེས་དཔག་ཚད་མིན་གྱི་ཨ་ནི་ཡུལ་དེ་ལ་ཨ་ནི་ངེས་པ་དྲངས་པའི་སྐབས་ལ་ཨ་ནི་དོན་སྤྱི་གི་སྣང་བ་བརྒྱུད་ནས་འདུག་འཇུག་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་རྗེས་དཔག་ཚད་མིན་གྱི་ཨ་ནི་ངེས་པ་རྙེད་པའི་དོན་དེ་ལ་དཔེ་ཡང་ཡང་གོམས་པའི་སྟོབས་ཀྱིས་ཨ་ནི་ནམ་ཞིག་ག་ཟེར་དགོས་རེད། དོན་སྤྱིའི་སྣང་བ་དེ་ཨ་ནི་ཇེ་ཆུང་དུ་འགྲོ་གི་འགྲོ་གི། གསལ་སྣང་དེ་ཨ་ནི་ཇེ་ཆུང་དུ་ཇེ་ཆེར་དུ་འགྲོ་གི་འགྲོ་གི། ཨ་ནི་མཐར་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་ད་རིང་མཐོང་བའི་མེ་ཏོག་དེ་ཁ་སང་མཐོང་བའི་མེ་ཏོག་དེ་གི་ཨ་ནི་རིགས་འདྲ་འདྲ་བོ་ཞིག་ཡིན་པ་དང་། ཨ་ནི་ཁ་སང་མཐོང་བའི་མེ་ཏོག་དེ་དཔེ་སྐད་ཅིག་རེ་རེ་ནས་འགག་འགྲོ་གི་ཡོད་པ། ང་ཚོ་དཔེ་མིག་གིས་གཟུགས་མཐོང་བ་ནང་བཞིན་གྱི་ཨ་ནི་དཔེ་ཁྲ་ལྷིང་ལྷིང་མངོན་སུམ་དུ་མཐོང་དུས་ཙམ་པ་ལ་དེ་ནི་མངོན་སུམ་དུ་འགྱུར་འགྲོ་གི་ཡོད་རེད། དེ་འདྲའི་མངོན་སུམ་དེ་ཡང་ཨ་ནི་སོ་སོ་ལ་ཆོས་ཅིག་སྣང་བྱས་ཨ་ནི་ངེས་པ་འདྲེན་མི་འདོད་པའི་སྣང་ལ་མ་ངེས་པའི་བློ་ཟེར་ཡ་དེ་དེ་འདྲ་མ་ཡིན་པ་ཨ་ནི་ཚད་མའི་ངེས་པ་རྙེད་པ་ཞིག་དགོས་ཀྱི་ཡོད་རེད། དེ་ནས་ཨ་ནི་ད་ད་ལྟ་ངས་བཤད་དགོས་ཡ་བརྗོད་གཞི་གཅིག་ནང་ལ་ད་ལྟ་དེ་འདུག་སེ་ཡོད་རེད། ད་གང་ལྟར་འདུག་སེ་ཨ་ནི་དཔེ་ལོག་ཤེས་ནས་བཟུང་སྟེ་མངོན་སུམ་བར་དུ་འཇུག་ཚུལ་གྱི་རིམ་པ་འདི་གི་ཤུགས་ལ་ག་རེ་ང་ཚོ་ཧ་གོ་དགོས་རེད་ལབ་ཡིན་ན། ཨ་ནི་བློ་དེ་དག་ཚད་མ་དང་ཚད་མ་གང་ཡིན་གྱི་ཨ་ནི་དབྱེ་མཚམས་དེ་ཡང་ཨ་ནི་གསལ་པོ་བྱས་ནས་རྟོགས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ད་ལྟ་ང་ཚོ་འདི་འདུག་སེ་ཨ་ནི་འཇུག་ཚུལ་བཤད་དེ་ཨ་ནི་ཚན་རིག་པ་ཚོས་ག་རེ་བཤད་དགོས་རེད་ཟེར་ལབ་ཡིན་ན། ཨ་ནི་ཆོས་གང་རུང་བ་ཅིག་གིས་ཆོས་གང་དང་གང་ལ་དེ་གའི་ཨ་ནི་གནས་ལུགས་མི་ཤེས་པ་ཞིག་གི་ཐོག་ནས་ཨ་ནི་ཆོས་དེ་གའི་ཨ་ནི་གནས་ལུགས་ཨ་ནི་ཤེས་ཐབས་བྱེད་ཡ་གི་ཨ་ནི་རིམ་པ་ཅིག་ཡོད་རེད། དེ་དང་ང་ཚོ་ད་ལྟ་དེ་ངས་འདི་བཤད་དེ་གཉིས་ཕལ་ཆེར་འདུག་སེ་ཨ་ནི་འདྲ་བོ་འདྲ་ཞིག་ཡོད་རེད། རེད། དེ་ཡིན་ན་ད་ང་ཚོ་འདི་ཨ་ནི་ཤེས་ཚུལ་གཉིས་དེ་གཉིས་ཀྱི་ཨ་ནི་མི་འདྲ་བའི་གནད་འགག་གཙོ་བོ་འདྲ་བོ་དེ་ག་རེ་ཞུས་པ་ཡིན་ན། ད་ང་ཚོ་ནང་པའི་གཞུང་ནང་ལ་ཨ་ནི་ཤེས་པའི་ཡུལ་རྟོགས་ཚུལ་དང་ཤེས་པའི་ཡུལ་འཇལ་ཚུལ་ཟེར་དེ་ཨ་ནི་ག་རེ་ཟེར་དགོས་རེད། ག་འདྲ་ཟེར་ཞུ་དགོས་རེད་ཟེར་བ་ཡིན་ན། གཅིག་ག་རེ་ཟེར་དགོས་རེད་ཟེར་ན། གཙོ་ཆེ་ཤོས་དེ་ག་རེ་ཟེར་ན་གང་ཟག་དང་པོའམ་ཡང་ན་ལྟ་མཁན་གང་ཟག་སྒེར་སོ་སོ་གི་ཨ་ནི་དཔེ་ལྟ་སྟངས་མཐོང་ཚུལ་དང་སྒེར་སོ་སོ་གི་མྱོང་བའི་ཐོག་ནས་ཨ་ནི་འདུག་སེ་བཤད་ཀྱི་ཡོད་རེད། ཨ་ནི་ཚན་རིག་པ་ཚོས་ག་རེ་ཟེར་ན་ད་ཡུལ་གྱི་དཔྱད་ཚུལ་ཟེར་ན་འདྲ། ཡང་ན་གང་ཟག་གསུམ་པའི་ཨ་ནི་འཚོལ་ཞིབ་བྱེད་ཕྱོགས་ཀྱི་རིམ་པ་དང་འབྲེལ་ནས་འདུག་སེ་ཨ་ནི་བཤད་པ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ཨ་ནི་ཚན་རིག་པ་ཚོས་ཀྱི་ཨ་ནི་འཚོལ་ཞིབ་བྱེད་སྐབས་ཀྱི་ཨ་ནི་རིམ་པ་འདྲ་བོ་ཞུས་པ་ཡིན་ན། དང་པོ་ཨ་ནི་ང་ཚོ་ཀུ་ཤུ་འདྲ་བོ་ཅིག་གི་མིག་གིས་མཐོང་། ཨ་ནི་ཀུ་ཤུ་འདྲ་བོ་ཅིག་གི་མིག་གིས་མཐོང་ཟེར་བའི་རྗེས་ལ་ཨ་ནི་སེམས་ནང་ལ་ཡ་ད་དྲི་བ་ཅིག་ཤར་བྱས། ཨ་ནི་ཀུ་ཤུའི་མེ་ཏོག་དེ་ཨ་ནི་ཀུ་ཤུ་ག་འདྲ་སེ་འགྱུར་གྱི་ཡོད་ན་སྙམ་པའི་ཨ་ནི་དྲི་བ་ཅིག་ཤར། ཨ་ནི་དེའི་རྗེས་སུ་ཨ་ནི་ཚོད་དཔག་ཅིག་བྱེད་དགོས་ཀྱི་ཡོད་རེད། ད་ཚོད་དཔག་དེ་དཔེར་ན། དེ་ཨ་ནི་སྦྲང་བུ་དེ་གིས་ཨ་ནི་ཀུ་ཤུའི་མེ་ཏོག་དེ་འདྲེད་སྦྱོར་བྱས་ནས་དེ་སྨིན་བྱས་ནས་དེ་ནི་ཀུ་ཤུ་ཆགས་ཀྱི་ཡོད་རེད་ཟེར་ནས་ཨ་ནི་ཚོད་དཔག་དེ་བྱེད་ཀྱི་ཡོད་རེད། ད་ཚོད་དཔག་དེ་བྱས་བྱས་པའི་རྗེས་ལ་ཁོ་རང་སོ་སོ་གིས་ཨ་ནི་ཚོད་དཔག་བྱས་བཞག་རྒྱུ་དེ་ཨ་ནི་ཁུངས་སྐྱེལ་ཐུབ་ཀྱི་ཡོད་མེད་མངོན་སུམ་དང་མཉམ་དུ་ལ་ཨ་ནི་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། དེ་བྱེད་པའི་སྐབས་དེ་ལ་ཨ་ནི་ཀུ་ཤུའི་མེ་ཏོག་དེ་ཡར་ཤར་ཡོང་བའི་སྐབས་ལ་ཨ་ནི་སྦྲང་བུ་དེ་ཕར་བཀག་བཞག་བཀག་བཞག་དགོས་ཀྱི་ཡོད་རེད། དེ་བཀག་བྱས་གང་ལྟར་བརྟག་དཔྱད་བྱེད་ཀྱི་ཡོད་རེད། ཨ་ནི་དེའི་རྗེས་སུ་ཨ་ནི་ ག་ཟེར་དགོས་རེད་ཟེར་ན། རང་གི་ཚོད་དཔག་བྱས་བཞག་རྒྱུ་དེ་ཨ་ནི་ཁུངས་སྐྱེལ་བྱས་ཀྱི་དུས་ལ་དཔང་རྟགས་དང་མཉམ་དུ་ལ་ཨ་ནི་དཔྱད་ཞིབ་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེའི་བྱེད་ཚུལ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་སོ་སོ་གིས་དཔྱད་ཞིབ་བྱས་བཞག་རྒྱུ་དེ་ལ་ཨ་ནི་ག་ཟེར་དགོས་རེད། ཨ་ནི་ཏག་ཏག་ཡིན་མིན་གྱི་ཆེད་དུ་ལ་ཨ་ནི་ཡང་ཨ་ནི་གང་ཟག་གཞན་པ་ཅིག་གིས་ཨ་ནི་སྐྱོན་འཚོལ་གྱི་ཐོག་ནས་རང་གི་ཨ་ནི་གྲུབ་འབྲས་དེ་ལ་ཡ་བསྐྱར་ཞིབ་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེའི་བྱེད་ཚུལ་ག་རེ་རེད་ཟེར་ན། ཡང་བསྐྱར་ཞིབ་བྱས་རྗེས་ཨ་ནི་སོ་སོ་གི་གྲུབ་འབྲས་དེ་ལ་སྐྱོན་འདྲ་པོ་མཐོང་སོང་བ་ཡིན་ན། སླར་ཡང་ཨ་ནི་ཡར་འདུག་སེ་འགྲོ་དགོས་ཀྱི་ཡོད་རེད། འདུག་སེ་བྱས་ནས་འགྲོ་གི་ཡོད་རེད། བྱས་ཙང་ད་དེ་གཉིས་པོ་དེ་ད་གིན་ང་གོང་དུ་ཞུ་ཡ་དེ་དེ་གཉིས་པོ་དེ་ལ་ད་ཁོ་གཉིས་གཉིས་ཕར་བསྡུར་བ་ཡིན་ན། ཨ་ནི་དེའི་ནང་ལ་འདྲ་བའི་ཆ་ཡོད་རེད་ལ་མི་འདྲ་བའི་ཆ་འདུག་སེ་ཡོད་རེད། ད་དེ་ནས་ང་ཚོ་ད་གིན་ངས་གོང་དུ་ཞུ་ཡ་གི་ཨ་ནི་བློ་རིག་བདུན་ནང་ནས་བློ་རིག་བདུན་པོ་དེ་ཕར་བསྡུས་པ་ཡིན་ན། ཨ་ནི་ཚད་མ་དང་ཚད་མིན་གཉིས་ནང་ནས་ཡར་བསྡུ་འགྲོ་གི་རེད། ཨ་ནི་ཚད་མ་དེ་ལ་ཡ་ཨ་ནི་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ཟེར་གཅིག་དང་། ཚད་མིན་གྱི་བློ་དེ་ལ་སྣང་ལ་མ་ངེས་པ་དང་བཅད་ཤེས། ཡིད་དཔྱོད། ཨ་ནི་ཐེ་ཚོམ་དང་ཨ་ནི་ལོག་ཤེས་འདུག་སེ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ཨ་ནི་ཚད་མ་ཟེར་ན་ག་འདྲ་ཅིག་ལ་ཞུ་དགོས་ཞུས་པ་ཡིན་ན། ཨ་ནི་སྒྲོ་འདོགས་གསར་དུ་གཅོད་པ་ཡིན་མཁན། ཨ་ནི་ཡུལ་དེ་ལ་མི་བསླུ་བ་ཡིན་མཁན། ཨ་ནི་རིགས་པ་ཡིན་མཁན། དེ་འདྲའི་ཁྱད་ཆོས་གསུམ་ཚང་དགོས་ཀྱི་ཡོད་རེད། ཨ་ནི་སྒྲོ་འདོགས་གསར་དུ་གཅོད་པ་ཟེར་དེ་གིས་ཨ་ནི་ད་ལྟ་བཅད་ཤེས་ལ་སོགས་པ་རྟོག་འཛིན་རྟོག་པའི་རིག་པ་དེ་ཚོ་ཨ་ནི་ཚད་མ་མ་ཡིན་པ་དེ་ཚོ་བཤད་ཀྱི་ཡོད་རེད། ཨ་ནི་མི་བསླུ་བ་ཞེས་པའི་སྐབས་སུ་ལོག་ཤེས་དེ་ཚོ་ཨ་ནི་ཚད་མ་མ་ཡིན་པ་དེ་ཚོ་བཤད་ཀྱི་ཡོད་རེད། ད་རིགས་པ་ཞེས་པའི་སྐབས་སུ་དཔེར་ན་བྱེ་བྲག་སྨྲ་བའི་གི་དབང་པོ་གཟུགས་ཅན་པ་དེ་ཚད་མ་ཡིན་ཟེར་ཡས་འདྲ་བ་དང་། ཡང་རིག་བྱེད་ཀྱི་ཨ་ནི་རྟག་པ་རང་བྱུང་དང་རིག་བྱེད་ཀྱི་ཚད་མ་དེ་ཚོ་ཚད་མ་རེད་ཟེར་ཡས་འདྲ་བ། ད་དེ་ཚོ་ཨ་ནི་ཚད་མ་མ་ཡིན་པ་དེ་བཤད་ཀྱི་ཡོད་རེད། ད་ཚད་མིན་གྱི་བློ་ཟེར་ན་དེའི་ལྡོག་ཕྱོགས་དེ་རེད། ཨ་ནི་གསར་དུ་མི་བསླུ་བའི་རིག་པ་མ་ཡིན་པའི་བློ་ཞིག་ལ་ཨ་ནི་ཚད་མིན་གྱི་བློ་ཟེར་ལབ་ཀྱི་ཡོད་རེད། ད་ཚད་མ་དང་ཚད་མིན་གཉིས་པོ་དེ་ཨ་ནི་ཡུལ་ལ་འཇུག་ཚུལ་གྱི་ཁྱད་པར་ག་རེ་ཞུས་པ་ཡིན་ན། དཔེར་ན་མངོན་རྗེས་གཉིས་ལྟ་བུ་ཨ་ནི་ཚད་མ་དེ་ཚོ་ཡུལ་ལ་འཇུག་དུས་ཙམ་པ་ལ། ག་ཟེར་དགོས་རེད། ཡིན་པ་ལ་ཨ་ནི་མ་ཡིན་པ་དང་། མ་ཡིན་པ་ལ་ཡིན་པར་འཛིན་པ་ལ་སོགས་པ་ཨ་ནི་རང་ཡུལ་ལ་ཨ་ནི་ཕྱིན་ཅི་ལོག་ཏུ་འཛིན་པའི་སྒྲོ་འདོགས་སོ་སོ་ཕར་བཅད་བྱས་ཨ་ནི་ཡུལ་ལ་མི་བསླུ་བར་འཇུག་གི་ཡོད་རེད། ད་ཨ་ནི་ཚད་མིན་གྱི་བློ་ཡུལ་འཇུག་ཚུལ་ཞུས་པ་ཡིན་ན། དཔེར་ན་སྣང་ལ་མ་ངེས་ལྟ་བུ་ཡིན་ན། ཨ་ནི་ག་ཟེར་དགོས་རེད། ཁོ་གསལ་སྣང་ཅན་རེད་དེ་ན་ངེས་ཤེས་འདྲེན་མི་ནུས་པ་ཡིན་སོང་ཙང་ཡུལ་ལ་མི་བསླུ་བ་མ་རེད། ད་བཅད་ཤེས་དེ་ཨ་ནི་ཡུལ་ལ་སྒྲོ་འདོགས་གཅོད་པའི་ཨ་ནི་བློ་ཡིན་པ་སོང་ཙང་ཡུལ་ལ་མི་བསླུ་བར་འཇུག་གི་ཡོད་རེད། ཡིད་དཔྱོད་དེ་ཨ་ནི་རང་ཡུལ་ལ་ཨ་ནི་བདེན་པ་ཞེན་གྱི་ཡོད་རེད་དེ་ཡིན་ན་ཡང་ཁོ་སྒྲོ་འདོགས་ཨ་ནི་མ་གཅོད་པ་ཡིན་པ་སོང་ཙང་མཐའ་གཅིག་ཏུ་མི་བསླུ་བ་རིག་ཡོད་མ་རེད། ད་ཐེ་ཚོམ་ནི་ཨ་ནི་ཡུལ་གྱི་གནས་ལུགས་མཐོང་བ་ལ་གེགས་བྱེད་མཁན་དེ་རེད། ལོག་ཤེས་ནི་ཡུལ་གྱི་གནས་ལུགས་ལ་ཕྱིན་ཅི་ལོག་ཏུ་ཞུགས་པ་ཡིན་པ་སོང་ཙང་ཁོ་ཚོ་གཉིས་པོ་དེ་ཨ་ནི་སྤང་བྱ་འདུག་སེ་རིག་གི་ཡོད་རེད། ད་དེ་ནས་ངས་བློ་རིག་བདུན་གྱི་ནང་ནས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་བློ་རིག་བདུན་གྱི་ནང་ནས་ཨ་ནི་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཟེར་མཁན་དེ་ལ་ཡང་ཨ་ནི་བློ་རིག་གསུམ་གྱི་འདུག་སེ་རྣམ་གཞག་བྱས་ཡོད་རེད། ཨ་ནི་རང་མཚན་སྣང་ཡུལ་དུ་བྱས་པའི་མངོན་སུམ་ཞེས་པ་དང་། སྤྱི་མཚན་གཟུང་ཡུལ་དུ་བྱས་པའི་རྟོག་པ་ཞེས་པ། ཨ་ནི་མེད་པ་གསལ་སྣང་དུ་བྱས་པའི་ཨ་ནི་རྟོག་མེད་ལོག་ཤེས་ཞེས་པ། ཨ་ནི་འདུག་གསུམ་ཡོད་རེད། ད་དེའི་ནང་ནས་དང་པོ་ཨ་ནི་རང་མཚན་སྣང་ཡུལ་དུ་བྱས་པའི་མངོན་སུམ་ཞེས་པ། འདུག་སེ་བྱས། ད་ད་གིན་ཡང་གོང་དུ་ཞུས་པའི་ངས་དེ་ཚད་མ་དང་ཚད་མིན་གཉིས་ཀྱི་ནང་ནས་ཨ་ནི་ཚད་མ་མ་ཡིན་པའི། ཚད་མ་དང་ཚད་མ་མ་ཡིན་པའི་གཉིས་ཀྱི་འཇུག་ཚུལ་གཉིས་ཀྱི་ཨ་ནི་འདུག་སེ་བཤད་པ་དེ་གི་ཨ་ནི་རྣམ་གཞག་དེ་བཤད་དེ་གི་ཨ་ནི་གོ་བ་ག་རེ་ཞུས་པ་ཡིན་ན། ཨ་ནི་དེའི་སྐབས་སུ་བཤད་པའི་གོ་བ་ག་རེ་ཟེར་ན། ཨ་ནི་ཚད་མིན་གྱི་བློ་བཤད་པ་དེ་གི་གོ་བ་དེ་ག་རེ་ཟེར་ན། ང་ཚོ་ཡང་དག་པའི་ཚད་མ་ཟེར་དེ་གི་ཨ་ནི་མི་མཐུན་ཕྱོགས་དེ་ངོས་འཛིན་བྱེད་ཀྱི་ཡོད་རེད། ཡང་དག་པའི་ཚད་མ་དེ་གི་མི་མཐུན་ཕྱོགས་དང་ཡང་དག་པའི་ཚད་མ་ཟེར་གྱི་དེ་གི་ནོར་ས་དེ་ག་རེ་ཡིན་མིན་དེ་སྐད་ཆ་བཤད་དགོས་པ་སོང་ཙང་། ཨ་ནི་དེ་ཚོ་ལ་བརྟེན་ནས་ཡང་ག་ཟེར་བ་རེད། ང་ཚོ་ད་ལྟ་ཚད་མ་དང་ཚད་མ་མ་ཡིན་པའི་དབྱེ་མཚམས་ཟེར་ན་འདྲ། ཚད་མ་དང་ཚད་མ་ཤེས་པའི་ཐབས་ལ་སོགས་པ་དེ་ཚོ་ཐུག་བཤད་ཀྱི་ཡོད་རེད། ད་ད་ལྟ་ང་སྐབས་སུ་བབ་པ་རང་མཚན་སྣང་ཡུལ་བྱས་པའི་མངོན་སུམ་ཞེས་པ་དེ་ལ། ཨ་ནི་མངོན་སུམ་ཟེར་མཁན་དེ་ལ་ཨ་ནི་རྟོག་པ་དང་འདྲ་ཞིང་ཨ་ནི་མ་འཁྲུལ་བའི་རིག་པ་ཟེར་མཁན་ཅིག་ལ་ཨ་ནི་མངོན་སུམ་ལབ་ཀྱི་ཡོད་རེད། ད་མངོན་སུམ་དེ་ལ་ཨ་ནི་དཔེར་ན་མདོ་སྡེ་པའི་ལུགས་ལྟ་བུ་གཞི་བཞག་བྱས་པ་ཡིན་ན། མངོན་སུམ་དེ་ལ་ཨ་ནི་མངོན་སུམ་བཞི་བཞག་གི་ཡོད་རེད། དེའི་ནང་ནས་ཨ་ནི་དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་ཀྱི་ཁྱད་པར་འདྲ་བོ་ཞིག་ཞུས་པ་ཡིན་ན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་ནས་བྱུང་བའི་ཤེས་པ་དེ་ལ་དབང་ཤེས་དང་། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་ཀྱི་དབང་པོ་ལ་བརྟེན་ནས་བྱུང་བའི་ཤེས་པ་དེ་ལ་ཡིད་ཤེས་སུ་ལབ་ཀྱི་ཡོད་རེད། བྱས་ཙང་ད་དེའི་དཔེར་ན་འདྲ་བྱས་ན་ང་ཚོ་དཔེ་རྔ་ལས་བྱུང་བའི་སྒྲ་དེ་ལ་ཨ་ནི་རྔ་སྒྲ་ཟེར་ནས་བདག་རྐྱེན་སྒོ་ནས་བཞག་བཞག་པ་ཨ་ནི་དེའི་བཟོ་འདྲ་ཞིག་རེད། ད་དབང་ཤེས་ཡིད་ཤེས་གཉིས་ཀྱི་ཡང་། དབང་ཤེས་ཡིད་ཤེས་གཉིས་ཀྱི་ཡང་ན་ཡུལ་རྟོགས་ཚུལ་གྱི་སྐོར་ཞུས་པ་ཡིན་ན། དབང་པོའི་ཤེས་པ་དེ་ཚོ་གིས་ཨ་ནི་ཡུལ་རྟོགས་པ་ལ་ཨ་ནི་དམིགས་བསལ་གྱི་ཨ་ནི་ཁྱད་ཆོས་གསུམ་ཚང་དགོས་པ་འདུག་བཤད་ཀྱི་ཡོད་རེད། དཔེར་ན། རྣ་ཡི་དབང་པོ་འདྲ་ཅིག་ཆ་བཞག་ན། ག་ཟེར་དགོས་རེད། དཔེར་ན་སྒྲ་འཛིན་རྣ་ཤེས་ལྟ་བུ་ཆ་བཞག་ན། ཨ་ནི་དམིགས་རྐྱེན་ཨ་ནི་དཔེ་སྒྲ་ཉེ་བར་ཡོད་པ་དང་། ཨ་ནི་ཉན་པ་པོ་རང་གི་རྒྱུད་ལ་ཡང་བདག་རྐྱེན་ཨ་ནི་རྣ་ཡི་དབང་པོ་དེ་ཨ་ནི་མ་ཉམས་པ་ཡོད་པ་བྱས། ཨ་ནི་དེ་མ་ཐག་རྐྱེན་ཨ་ནི་སྒྲ་འཛིན་རྣ་ཤེས་ཀྱི་སྔ་ལོགས་དེ་མ་ཐག་འགགས་པས་ཨ་ནི་སྒྲ་ཡིད་ལ་བྱེད་པའི་ཤེས་པ་བྱས། ཨ་ནི་རྐྱེན་འདི་གསུམ་པོ་དེ་ཚང་སོང་ན་ཨ་ནི་སྒྲ་འཛིན་རྣ་ཤེས་འདུག་སེ་སྐྱེ་གི་ཡོད་རེད། ད་ཨ་ནི་དབང་རྩ་ཚན་རིག་པའི་དེ་ཚོ་གིས་ཨ་ནི་སྒྲ་འཛིན་རྣ་ཤེས་ཀྱི་སྒྲ་ཐོས་ཚུལ་ག་རེ་ཞུས་པ་ཡིན་ན། དཔེར་ན་ད་ག་རེ་ཟེར་དགོས་རེད། ང་ཚོ་དཔེར་ན་འབུ་ཅོག་ཅོག་གི་ཨ་ནི་ཅི་སྒྲ་འདྲ་བོ་བྱས་ན་འདྲ། ཨ་ནི་མེ་ཤུགས་འཕུར་མདའ་གི་ཨ་ནི་དཔེ་ལྡིར་སྒྲ་འདྲ་བོ། ད་སྒྲ་ཆེ་ཆུང་ག་རེ་འདྲ་བྱས་ཡིན་ན་ཨ་ནི་འདི་གི་སྒྲ་རླབས་དེ་ ཨ་ནི་བས་ཕྱི་ནས་ཀྱི་ཨ་ནི་ནང་ལོགས་ལ་ཡར་བསྡུས་བྱས་ཨ་ནི་ནང་ལོགས་ལ་ཡར་བཏང་བྱས་ཨ་ནི་དེའི་གི་རླབས་དེ་གི་ཕ་གི་གནམ་ང་དེ་ཨ་ནི་འདར་འགུལ་ཐེབས། ཨ་ནི་གནམ་ང་འདར་འགུལ་ཐེབས་པ་དེའི་རྐྱེན་གྱིས་ཨ་ནི་དེའི་རྒྱབ་ལོགས་ཡོད་པའི་ཨ་ནི་རུས་རྒྱུད་དེ་ཚོ་རིམ་པ་བཞིན་དུ་ཨ་ནི་འདར་འགུལ་ཐེབས། ཨ་ནི་དེའི་རྒྱུ་གིས་ཨ་ནི་སྒྲ་རླབས་དེ་ད་ལྟ་ང་ཚོ་དེ་སྐྱོགས་སྦུག་ནང་ལ་སླེབས་བྱས་ཨ་ནི་སྐྱོགས་སྦུག་ནང་ངོས་སུ་ཡོད་བསྡད་མཁན་གྱི་ཨ་ནི་རྣ་བའི་དབང་པོ་གི་ཨ་ནི་སྣེ་ལེན་པ་དེ་ཚོ་གིས་ཨ་ནི་བརྡ་དེ་ཚོ་ཕར་དེ་ལེན་བྱས་ཨ་ནི་ཡར་ཀླད་པ་ལ་ཡར་བཏང་བྱས་ཨ་ནི་ཀླད་པའི་གི་ཨ་ནི་ཕ་གི་སྒྲ་འཛིན་གྱི་ཨ་ནི་པའི་ཀླད་པའི་ཨ་ནི་ཕྱི་ཤུན་ནང་དུ་འབྱོར་བ་དང་སྒྲ་དེ་ཚོ་འདུག་བཤད་ཀྱི་ཡོད་རེད། བྱས་ཙང་ད་ད་ལྟ་ཨ་ནི་བཤད་ཚུལ་དེ་གཉིས་ནང་ན་མཐུན་པ་དང་མི་མཐུན་པ་ག་རེ་ཞུས་པ་ཡིན་ན། དཔེར་ན་ང་ཚོ་ད་དབང་རྩ་ཚན་རིག་ནང་ལ་ཡ་ད་ལྟ་ང་ཚོ་གོང་དུ་ཞུས་པ་ནང་བཞིན་གྱི་ཅིག་དམིགས་རྐྱེན་དང་ཨ་ནི་བདག་རྐྱེན་དབང་པོ་ཟེར་གྱི་དེ་འདྲའི་ཐ་སྙད་ད་བེད་སྤྱོད་བཏང་གི་ཡོད་མ་རེད་དེ། ཡིན་ན་ཡང་དེ་གི་དོན་དག་དེ་ཆ་ཚང་ཚང་བསྡད་ཡོད་རེད། ད་མི་འདྲ་བ་གཅིག་ག་རེ་ཟེར་ན་ཨ་ནི་དེ་མ་ཐག་རྐྱེན་ཟེར་གྱི་ཟེར་དེ་དབང་རྩ་ཚན་རིག་ནང་ལ་འདུག་བཤད་ཀྱི་ཡོད་མ་རེད། འདུག་སེ་རེད། ཨ་ནི་ད་ནང་བཞིན་ཨ་ནི་ད་བདག་རྐྱེན་དབང་པོ་བྱེད་ལས་སྐོར་བཤད་དགོས་ཀྱི་རེད། ད་ཤེས་པའི་བདག་རྐྱེན་དབང་པོ་ཟེར་མཁན་དེ་ཨ་ནི་ག་འདྲ་ཞིག་ལ་ཞུ་བ་རེད་ཟེར་ན། ཨ་ནི་རང་གི་འབྲས་བུའི་ཤེས་པ་དེ་ཨ་ནི་ཡུལ་འཛིན་ནུས་པ་ཅན་དུ་སྐྱེས་པ་དེ་རང་ལ་དབང་ཡོད་པའི་སྒོ་ནས་སྐྱེས་པའི་རྐྱེན་དེ་ལ་ཨ་ནི་དེའི་བདག་རྐྱེན་དབང་པོ་ལབ་ཀྱི་ཡོད་རེད། དཔེར་ན་ཨ་ནི་རྣ་ཡི་དབང་པོ་འདྲ་ཞིག་ཞུས་པ་ཡིན་ན་རང་འབྲས་རྣ་ཤེས་ཀྱི་ཡུལ་སྒྲ་དེ་ཨ་ནི་འཛིན་ནུས་པ་ཅན་དུ་རང་གི་རང་དབང་དུ་སྐྱེ་བའི་ཨ་ནི་རྐྱེན་ཡིན་པ་དང་། རྣ་ཤེས་ཀྱིས་ཨ་ནི་སྒྲ་ཇི་ལྟར་ཡོད་པ་ལྟར་ཨ་ནི་ཐོས་ནུས་པ་ཅན་དུ་སྐྱེས་པ་དེ་ཨ་ནི་དེ་ལ་ཨ་ནི་རག་ལས་པའམ་ཨ་ནི་དེའི་བྱེད་ལས་ཡིན་པ་དང་། ཨ་ནི་དེ་མེད་ན་ཨ་ནི་སྒྲ་འཛིན་རྣ་ཤེས་ཨ་ནི་སྐྱེ་མི་ཐུབ་པ་འདུག་བཤད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་དབང་རྩ་ཚན་རིག་པ་དེ་ཚོ་ཡིན་ན་ཡང་ཨ་ནི་ག་ཟེར་དགོས་རེད། ད་ང་ཚོ་དེ་ཕྱི་ནང་གི་ཨ་ནི་ག་ཟེར་ཡོད་ཀྱི་གནམ་ང་གི་ཨ་ནི་འདར་འགུལ་ནས་བཟུང་སྟེ་ཕ་གི་གི་ཧེར་སེལ་གྱི་ཨ་ནི་བ་སྤུ་གི་ཨ་ནི་བྱེད་ལས་ལ་སོགས་པ་དེའི་བར་གྱི་ཨ་ནི་བྱེད་ལས་དེ་ཚོ་ལ་ཨ་ནི་ཌེབ་ཟེར་ནས་ཨ་ནི་མིང་བཏགས་བྱས། དེ་གིས་དེ་ནང་ལོགས་ཀྱི་སྒྲ་ཐོས་ཡ་གི་ཨ་ནི་རྒྱུ་འདྲ་པོ་བྱས་བྱས་ཨ་ནི་དེ་ལ་བརྟེན་ནས་སྒྲ་ཐོས་ཀྱི་ཡོད་རེད། དེ་མེད་ན་ཨ་ནི་སྒྲ་ཐོས་མི་ཐུབ་པ་འདུག་བཤད་ཀྱི་ཡོད་རེད། ད་དེ་གཉིས་འདྲ་པོ་དེ་ཡང་གཅིག་པ་འདྲ་ཅིག་འདུག་ཟེར་གྱི་ཡོད་རེད། ད་དེ་ནས་ཡང་མངོན་པའི་གཞུང་ནང་ལ་ཡ་རྣ་ཡི་དབང་པོ་ཟེར་མཁན་དེ་ག་འདྲ་ཞིག་ཡོད་རེད་ཟེར་ན། ཨ་ནི་སྣ་དྲུག་ཅེས་བྱ་བ་ཨ་ནི་སྒྲོ་གི་གཟེར་བུ་ནང་བཞིན་གཅིག་དང་། རྣ་ཡི་དབང་པོ་ནང་དུ་ཡོད་པའི་ཨ་ནི་རྡུལ་ཕྲན། རྣ་ཡི་དབང་པོ་ནང་ལ་དེའི་ནང་ལ་ཨ་ནི་རྣ་ཡི་དབང་པོ་གི་ཨ་ནི་རྡུལ་ཕྲན་དེ་ཚོ་ཡོད་པ་དང་། ཨ་ནི་ང་ཚོ་མིག་བྱས་རྣ་བ་བྱས་སྣ་བྱས་དེ་གི་དབང་པོ་གསུམ་པོ་དེ་ང་ཚོ་ཕྲེང་བ་ནང་བཞིན་ཨ་ནི་སྐོར་སྐོར་མོ་འདུག་སེ་གནས་བསྡད་ཡོད་རེད་འདུག་སེ་ང་ཚོ་མངོན་པའི་གཞུང་ནང་ལ་འདུག་སེ་གསུངས་ཡོད་རེད། ད་ག་ནང་བཞིན་གྱི་དབང་རྩ་ཚན་རིག་ནང་ལ་ཡ་ད་ལྟ་ང་ཚོ་སྒྲོ་གི་གཟེར་བུ་ཟེར་མཁན་དེའི་མིང་ལ་ཀོག་ལི་ཡ་དང་ཁོ་བོད་སྐད་དུ་བསྒྱུར་ན་ཨ་ནི་སྐྱོགས་དབང་ཟེར་གྱི་ཡོད་རེད། ཨ་ནི་དེའི་ནང་དུ་ཡོད་པའི་ཨ་ནི་རྡུལ་དེ་ཚོ་ལ་ཨ་ནི་ཧེར་སེལ་དང་ཨ་ནི་དེ་བོད་སྐད་དུ་བསྒྱུར་ན་ཨ་ནི་སྐྱོགས་དབང་ནང་གི་ཨ་ནི་བ་སྤུ་ཕྲ་ཕུང་བཅས་ཨ་ནི་དེ་ཚོ་ཨ་ནི་མངོན་པའི་གཞུང་ནང་ནས་བཤད་པ་ནང་བཞིན་གྱི་ཨ་ནི་ཕྲེང་བ་ནང་བཞིན་སྐོར་སྐོར་པོ་འདུག་ཡོད་རེད། དེ་ནས་ཨ་ནི་ནང་པའི་ཚན་རིག་གཞུང་ནས་བཤད་པའི་ཨ་ནི་དབང་ཤེས་དེ་ཚོ་ལ་ཨ་ནི་ཐུན་མོང་མ་ཡིན་པའི་ཨ་ནི་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ན། དཔེར་ན་མིག་གི་དབང་པོ་དེ་གིས་ག་རེ་ཟེར་དགོས་རེད་ཟེར་ན། རང་འབྲས་མིག་ཤེས་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་ཨ་ནི་བདག་རྐྱེན་བྱེད་པ་ལས་རྣ་ཤེས་ལ་སོགས་པ་ཨ་ནི་ཤེས་པ་གཞན་གྱིས་ཨ་ནི་བདག་རྐྱེན་བྱེད་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་ང་ཚོ་མིག་ཤེས་ཀྱིས་ག་རེ་ཟེར་ན་ཁོ་རང་གི་ཐུན་མོང་མ་ཡིན་པའི་ཡུལ་ཨ་ནི་གཟུགས་དེ་མཐོང་གི་ཡོད་རེད་མ་གཏོགས་སྒྲ་ལ་སོགས་པ་ཨ་ནི་ཤེས་པ་གཞན་གྱི་ཡུལ་དེ་འཛིན་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་དབང་རྩ་ཚན་རིག་ནང་ལ་ཞུས་པ་ཡིན་ན་ཡང་དཔེར་ན། རྣ་ཡི་དབང་པོ་ལ་ཨ་ནི་ཁོ་རང་ལ་ཨ་ནི་འབྱོར་བསྡད་མཁན་གྱི་ཨ་ནི་བརྡ་འཕྲིན་དེ་ཚོ་གིས་ཁོ་ག་པར་སྐྱེལ་དགོས་རེད་ཟེར་ན། ཐོས་ཚོར་ཀླད་ཤུན་ལ་སྐྱེལ་དགོས་པ་མ་གཏོགས་ཨ་ནི་མཐོང་ཚོར་ཀླད་ཤུན་ལ་སྐྱེལ་དགོས་པ་མ་རེད། དེ་སོང་ཙང་དེ་མེད་ཀྱི་དབང་གིས་ག་རེ་ཟེར་དགོས་རེད་ཟེར་ན། སྒྲ་ཁོ་ན་གོ་བ་མ་གཏོགས་གཟུགས་ལ་སོགས་པ་དེ་འདྲས་ཨ་ནི་མཐོང་ཐུབ་དགོས་པ་མ་རེད། བྱས་ཙང་ད་དེ་གཉིས་ཡང་ཕྱོགས་གཉིས་དེ་གཅིག་པ་གཅིག་རྐྱང་འདྲ་བོ་འདུག་སེ་ཡོང་གི་ཡོད་རེད། ད་དེ་ནས་ང་ཚོ་ད་ད་ལྟ་ངས་ཡང་ཞུ་དགོས་གཅིག་ག་རེ་ཟེར་ན། ད་ནང་པའི་གཞུང་ནང་ལ་ཨ་ནི་ཤེས་པའི་ཡུལ་རྟོགས་སྟངས་དེ་གི་ཐོག་ལ་ཨ་ནི་ཚན་རིག་ལ་སོགས་པ་གཞུང་གཞན་པ་འདི་ནས་ལེགས་ཆ་ལེན་ཡ་ག་རེ་ག་རེ་འདུག་ཟེར་དེ་ཅིག་བཤད་དགོས་ཀྱི་ཡོད་རེད། ཨ་ནི་དེའི་སྐོར་ད་ད་ལྟ་དཔེར་ན་ང་ཚོ་ནང་པའི་གཞུང་ནང་ལ་ཨ་ནི་ཤེས་པའི་ཡུལ་དབང་ཤེས་ལྟ་བུ་གི་ཡུལ་རྟོགས་སྟངས་ཀྱི་བཤད་པའི་སྐབས་ལ་ཡང་ཅིག་རྐྱེན་གསུམ་ལ་བརྟེན་ནས་ཨ་ནི་ཡུལ་རྟོགས་སྟངས་སྐོར་དེ་བཤད་ཀྱི་ཡོད་རེད། རེད། དེ་ཡིན་ན་དབང་རྩ་ཚན་རིག་ནང་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་དབང་ཤེས་ཀྱི་ཤེས་པའི་གི་ཡུལ་རྟོགས་པའི་སྐབས་དེ་ལ་ཡང་ནང་ལོགས་ཀྱི་ཨ་ནི་བརྡ་འཕྲིན་དེ་ཚོ་ག་འདྲས་བཏང་གི་ཡོད་པ་དང་། དབང་ཤེས་སོ་སོ་གི་ཨ་ནི་ཤེས་པ་དེ་གི་ཡུལ་རྟོགས་སྟངས་དེ་དང་དེའི་སྐབས་དེ་ལ་ཀླད་པའི་དེ་ཚོ་བྱ་ལག་བྱ་བྱེད་ག་རེ་བྱེད་ཀྱི་ཡོད་ལ་སོགས་པ་དེ་ཚོ་དབང་རྩ་ཚན་རིག་ནང་ལ་ཨ་ནི་འགྲེལ་བཤད་ཞིབ་ཅིང་ཚགས་པ་ཡོད་དུས་ཙམ་པ་ལ་དེ་ཚོ་ཡང་ང་ཚོས་ཤེས་ཐུབ་པ་ཡིན་ན་ཕན་ཐོགས་འདུག་ཟེར། ད་འདི་འདྲ་འདུག་ཞུ་ཡ་ཡིན། ད་ཡིད་ཤེས་ཀྱི་ཡུལ་རྟོགས་སྟངས་སྐོར་ཞུས་པ་ཡིན་ན། ཡིད་ཤེས་ཀྱི་ཨ་ནི་བདག་རྐྱེན་ཡིད་ཀྱི་དབང་པོ་བྱས། ཨ་ནི་ཤེས་པ་དེ་ཉིད་ཡུལ་ལ་ཕྱོགས་པར་བྱེད་པའི་ཨ་ནི་དེ་མ་ཐག་རྐྱེན་ཨ་ནི་ཤེས་པ་སྔ་མ་ལ་སོགས་དེ་ཚོ་ལ་བརྟེན་ནས་ཡིད་ཤེས་སྐྱེ་གི་ཡོད་རེད། དཔེར་ན་ང་ཚོ་ཨ་ནི་བཅོམ་ལྡན་འདས་ཀྱི་ཨ་ནི་སྐུ་བརྙན་ལྟ་བུ་ཅིག་རང་གིས་མངོན་སུམ་དུ་མཐོང་བའི་ཨ་ནི་མིག་གི་རྣམ་པར་ཤེས་པ་དེ་གི་བདག་རྐྱེན་བྱས། ཨ་ནི་དེའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་སོགས་པ་ཡིད་ལ་བྱེད་པའི་ཨ་ནི་ཤེས་པ་དེ་གི་དེ་མ་ཐག་རྐྱེན་ལ་བྱས་ནས་ཨ་ནི་ང་ཚོ་བཅོམ་ལྡན་འདས་ཀྱི་དོན་དེ་ལ་ཨ་ནི་དད་པ་དངོས་སུ་སྐྱེ་བ་ད་མཚན་གཞི་འདྲ་པོ་བྱས་ན་འདུག་ས་རེད། ད་ཡིད་ཀྱི་ཤེས་པ་ལ་ཨ་ནི་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཨ་ནི་ཁྱད་ཆོས་གཅིག་ག་རེ་ཟེར་ལབ་ཡིན་ན། ཡིད་ཀྱི་ཤེས་པའི་གི་བདག་རྐྱེན་དེ་ལ་ཨ་ནི་དབང་པོ་གཟུགས་ཅན་པ་ཅིག་མེད་པ་དང་། ངེས་པར་དུ་ཨ་ནི་ཡིད་ཀྱི་དབང་པོ་ཅིག་དགོས་ཀྱི་ཡོད་པ་དེ་ཁོ་རང་གི་ཐུན་མོང་མ་ཡིན་པའི་ཨ་ནི་དམིགས་བསལ་ཅིག་རེད། དེ་ཡང་ཨ་ནི་ང་ཚོ་ད་ནང་པའི་གཞུང་ལ་བྱས་པ་ཡིན་ན་ཨ་ནི་རིག་པའི་གནད་འགག་ཆེ་ཤོས་འདྲ་བོ་ཅིག་ལ་ཐུག་བསྡད་ཡོད་རེད། དེ་འདྲ་དུས་ཙམ་པ་ལ་ད་ཚན་རིག་པའི་ནང་ལ་ང་ཚོ་ནང་པའི་གཞུང་ནང་ལ་དབང་པོ་དྲུག་ཏུ་བཞག་གི་ཡོད་རེད། ཚན་རིག་པའི་ནང་ལ་དབང་པོ་ལྔ་མ་གཏོགས་དབང་པོ་དྲུག་པ་ཡིད་ཀྱི་དབང་པོ་ཟེར་ཏེ་བཞག་གི་ཡོད་མ་རེད། ཡིད་ཀྱི་དབང་པོ་ལབ་དུས་ཙམ་པ་ལ་ཁོ་ཚོ་གི་ཅིག་དུས་རྒྱུན་དུ་ང་ཚོ་མིའི་གི་ཨ་ནི་བསམ་བློ་ནུས་པ་ལས་ཨ་ནི་འདས་པའི་ཨ་ནི་དམིགས་བསལ་ཅིག་ལ་འདུག་ཨ་ནི་གོ་བ་ལེན་གི་ཡོད་ས་རེད། དེ་འདྲ་ཞིག་འདུག་ད་དེ་ནས་ཡང་ངས་ཅིག་སྒོ་ལྔའི་ཤེས་པ་ལ་མ་བརྟེན་པ་ཡིད་ཀྱི་ཤེས་པ་ཁོ་ནས་ཀྱི་ཨ་ནི་མཐོང་ཐུབ་ཡ་ཡོད་མ་རེད། དེ་འདྲ་གི་སྐོར་ལ་བཤད་དགོས་རེད་ཟེར་བཀའ་གནང་སོང་། ད་དེའི་སྐོར་ཞུས་པ་ཡིན་ན་དཔེར་ན་ད་ལྟ་ཨ་ནི་ནུབ་ཕྱོགས་པའི་ཨ་ནི་ལྟ་གྲུབ་སྨྲ་བ་ཁཱན་གྱི་ཨ་ནི་ཁོ་རང་གི་དེབ་ནང་ལ་Critique of Pure Reason ཟེར་གྱི་དེབ་དེའི་ནང་ལ་ཨ་ནི་དབང་ཤེས་ལྔ་པོ་དེ་གིས་ག་རེ་ཟེར་དགོས་རེད། ཡར་ལ་ཨ་ནི་དཔེ་བརྡ་སྐྱེལ་ཡ་ཙམ་པ་མ་གཏོགས་དབང་ཤེས་ལྔ་པོ་དེ་ཡིན་མིན་གང་ཡང་ཤེས་ཀྱི་མ་རེད། དབང་ཤེས་ལྔ་དེ་གིས་བདེན་པ་གང་གི་རྩིས་སྤྲད་བདེན་པ་གང་ཡང་ཧ་གོ་གི་མ་རེད། རྩིས་སྤྲད་ཐུབ་ཀྱི་མ་རེད། དབང་ཤེས་ལྔ་པོ་དེ་ནི་ལྐུགས་པ་འདྲ་བོ་ཅིག་རེད། དབང་ཤེས་ད་ང་ཚོ་བུམ་པ་ལ་སོགས་པ་བདེན་པ་མཐོང་མཁན་དེ་དབང་ཤེས་ལ་མ་བརྟེན་པའི་ཨ་ནི་བློ་གཞན་པ་ཞིག་ཡོད་རེད་ཟེར་ནས་ཁོ་རང་དེབ་ནང་འདུག་སེ་བྲིས་ཡོད་རེད། ད་དབང་ཤེས་ལྔ་ལྐུགས་པ་ཡིན་ཟེར་དེ་ང་ཚོ་ནང་པའི་མཁས་པ་ཚོ་གིས་བེད་སྤྱོད་འདུག་སེ་བཏང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ནང་པའི་གཞུང་ནང་བ་ཡིན་ན་ཡང་དབང་ཤེས་ཀྱིས་སྔོན་པོ་ལ་སོགས་པ་ཤེས་པ་མ་གཏོགས་འདི་སྔོན་པོའོ་འདི་སེར་པོའོ་སྙམ་དུ་ངེས་ཤེས་མི་འདྲེན་ཟེར་ནང་པའི་གཞུང་ནང་ལ་ཡང་འདུག་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་ནས་བྱས་ཙང་ད་སྒོ་ལྔའི་ཤེས་པ་ལ་མ་ལྟོས་པའི་ཨ་ནི་ཡིད་ཤེས་ཁོ་ན་ལ་རྟོགས་ཡ་གི་ང་ཚོ་རྨི་ལམ་དེ་འདྲ་གསལ་པོ་ཡོང་བའི་སྐབས་ལ་ཨ་ནི་རྨི་ལམ་ནང་ལ་ཨ་ནི་རྟ་དང་ཁང་པ་ལ་སོགས་པ་ག་རེ་རྨིས་པ་ཡིན་ན་དེ་རྨིས་པའི་སྣང་བའི་སྣང་བ་དེ་ང་ཚོ་ཡིད་ཤེས་ཁོ་ན་ལ་ཤར་ཡ་མ་གཏོགས་དབང་ཤེས་ལ་ཤར་ཡ་ཡོད་མ་རེད་བ། ད་ནང་བཞིན་དབང་རྩ་ཚན་རིག་ནང་ལ་ཡང་ང་ཚོ་གཉིད་དེ་ལ་ག་ཚོད་དམིགས་སྒོ་ཉོན་མོངས་མ་ཡིན་པའི་གཉིད་དང་དམིགས་སྒོ་ཉོན་མོངས་གཉིད་ཟེར་གཉིས་བྱ་གི་འདུག་དམིགས་སྒོ་ཉོན་མོངས་གཉིད་ཀྱི་སྐབས་དེ་ལ་ང་ཚོ་རྨི་ལམ་ཧ་ཅང་གསལ་པོ་ཡོང་གི་ཡོད་པ་དང་། ཨ་ནི་དེ་འདྲའི་སྐབས་ལ་ཡང་རྒྱབ་བཞག་ཡ་གི་ཨ་ནི་བརྙན་པར་དེ་ཚོ་ཨ་ནི་གཉིད་སད་པའི་སྐབས་ཀྱི་ཨ་ནི་བརྙན་པར་དེ་ཚོ་དང་གཅིག་པ་གཅིག་རྐྱང་། བརྙན་པར་དེ་ཚོ་བལྟས་པ་ཡིན་ན་མི་དེ་གཉིད་ཁུག་ཏུ་ཡོད་ན་གཉིད་སད་དོན་ན་ཧ་མི་གོ་དེ་འདྲ་ཡོད་རེད། དེ་འདྲ་དབང་རྩ་ཚན་རིག་ནང་ལ་དེ་འདྲ་བཤད་ཀྱི་འདུག་བ། ད་ད་ག་ནང་བཞིན་ང་ཚོ་ཨ་ནི་སྒོམ་དང་འབྲེལ་བའི་སྒོ་ནས་གནས་ཚུལ་ཅིག་ཞུས་པ་ཡིན་ན། དཔེར་ན་མི་རྟག་པ་དང་བདག་མེད་ལ་སོགས་པ་དེ་འདྲའི་ཨ་ནི་ཐོག་མར་ཨ་ནི་ཐོས་བྱུང་གི་སྐབས་ལ་ཨ་ནི་སྒྲ་སྤྱིའི་སྣང་བ་ལ་མ་ལྟོས་པར་མི་རྟག་དང་བདག་མེད་ལ་སོགས་པ་ཡིད་ལ་ཤར་ཐུབ་ཀྱི་ཡོད་མ་རེད། ཨ་ནི་རྗེས་སུ་དཔེ་ཡང་ཡང་གོམས་པ་ལ་བརྟེན་ནས་སྒོམ་བྱུང་སྐྱེས་ནས་སྒོམ་བྱུང་གི་རྟོགས་པ་སྐྱེས་ནས་གོམས་པ་མཐར་སོན་པའི་སྐབས་ལ་ཨ་ནི་མི་རྟག་པ་དང་བདག་མེད་ལ་སོགས་པ་ཨ་ནི་སྒྲ་སྤྱིའི་སྣང་བ་ལ་མ་ལྟོས་པར་ཡིད་ལ་ཤར་ཐུབ་ཀྱི་ཡོད་རེད། དེ་ཚོ་ཡང་ག་རེ་ཟེར་དགོས་རེད། སྒོ་ལྔའི་ཤེས་པ་ལ་མ་ལྟོས་པའི་ཨ་ནི་ཡིད་ཀྱི་ཤེས་པ་གཏོང་ཡ་གི་དེ་ཚོ་རེད། ད་གཉིས་པ་དེ་ང་ཚོ་སྤྱི་མཚན་གཟུང་ཡུལ་དུ་བྱེད་པའི་རྟོག་པ་ཞེས་པ་ཟེར་ཡ་དེ་ལ། ཨ་ནི་རྟོག་པ་ཟེར་མཁན་དེ་ག་རེ་ཟེར་ན་རང་ཉིད་གང་ལ་འཇུག་པའི་ཡུལ་དེ་ཨ་ནི་ཐད་ཀར་རྗེན་ཅར་དུ་བྱར་མི་བཏུབ་པ། རང་ཉིད་ཀྱིས་ཨ་ནི་རང་ཉིད་གང་ལ་འཇུག་པའི་ཡུལ་དེ་དང་ཆ་འདྲ་བའི་ཨ་ནི་སྣང་ཆ་ཞིག་ཕར་དུ་ཨ་ནི་བློ་ཡིས་ཕར་བཏགས་བྱས་སྣང་ཆ་དེ་གཟུང་ཡུལ་དུ་བྱེད་པའི་སྒོ་ནས་ཨ་ནི་ཡུལ་དེ་ལ་འཇུག་མཁན་དེ་ལ་རྟོག་པ་ཟེར་གྱི་ཡོད་རེད། དེ་འདྲའི་རྟོག་པ་གི་ཤེས་པ་རྟོག་པའི་རིགས་དེ་ཚོ་ཡུལ་ལ་འཇུག་པའི་སྐབས་ལ། ཨ་ནི་ཡུལ་གྱི་ཨ་ནི་རང་ལ་ཚུར་རྣམ་པ་གཏད་སྟོབས་ཀྱིས་ཕར་འཇུག་པ་མ་ཡིན་པ། ཨ་ནི་ཁྱད་ཆོས་ཀྱི་ཆ་དུ་མ་ཡོད་པ་དེ་ཚོའི་ནང་ནས་ཨ་ནི་ཆ་ཤས་བྱེ་བྲག་པ་གཅིག་ཨ་ནི་དཔེ་ཁོ་རང་གི་ཤེས་པ་ལྷན་གྱི་ཡུལ་ཅན་བཟུང་ནས་ཨ་ནི་རང་གི་ངོས་ནས་ཨ་ནི་ཕར་ལ་འཇུག་པ་ཡིན་པ་སོང་ཙང་ཡུལ་གྱི་ཨ་ནི་ཆ་ཤས་བྱས་ནས་འཇུག་པའམ་སེལ་བའི་སྒོ་ནས་འཇུག་པ་ཟེར་ལབ་ཀྱི་ཡོད་རེད། ད་རྟོག་པ་ནང་བཞིན་ཨ་ནི་རྗོད་བྱེད་ཀྱི་སྒྲ་དེ་ཚོ་ཡང་སེལ་བའི་སྒོ་ནས་འཇུག་པ་རེད་དེ་ཡོད་རེད། ད་དེའི་ལྡོག་ཕྱོགས་ཨ་ནི་རྟོག་མེད་ཀྱི་ཤེས་པ་དེ་ཚོ་ཡུལ་ལ་སྒྲིབ་པའི་སྒོ་ནས་འཇུག་གི་ཡོད་རེད། རྟོག་མེད་ཤེས་པ་ཟེར་ན་ག་འདྲ་ཞིག་ལ་ཞུས་པ་ཟེར་ན། ཨ་ནི་རང་ཉིད་གང་ལ་འཇུག་པའི་ཡུལ་དེ་ཨ་ནི་ཐད་ཀར་དུ་ཨ་ནི་རྗེན་ཅར་དུ་ཨ་ནི་རིག་ཐུབ་མཁན་གྱི་ཨ་ནི་ཤེས་པ་དེ་རེད། དེ་ལ་རྟོག་མེད་ཀྱི་ཤེས་པ་ཟེར་གྱི་ཡོད་རེད། ད་རྟོག་མེད་ཀྱི་ཤེས་པ་ཡུལ་ལ་འཇུག་ཚུལ་དེ་དཔེར་ན། ཡུལ་དེ་ལ་ཨ་ནི་ཁྱད་པར་ཆ་ཤས་མང་པོ་ཞིག་ཡོད་པའི་ནང་ནས་ཨ་ནི་སོ་སོ་ཨ་ནི་དཔེ་མ་བྱས་པར་བྱས་རང་གི་དེ་ལ་ཨ་ནི་རྣམ་པ་གཏད་སྟོབས་ཀྱིས་ཨ་ནི་དཔེ་འཇུག་པ་ཡུལ་དེ་ལ་འཇུག་པ་ཡིན་པ་སོང་ཙང་ཡུལ་དེ་ལ་སྒྲིབ་པའི་རྣམ་པའི་སྒོ་ནས་འཇུག་པ་ཟེར་གྱི་ཡོད་རེད། ད་དཔེར་ན་དེ་གི་མཚན་གཞི་འདྲ་པོ་བཞག་ཡིན་ན་དེ་ན་དཔེར་ན་ང་ཚང་སོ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 ་གི་མདུན་ལ་ཡོད་དེ་ངས་ཅ་དངོས་དེ་ཚོ་དེའི་ཆེད་དུ་ལས་བསམ་བློ་བཏང་མི་དགོས་པར་རྗེན་ཅར་དུ་མངོན་སུམ་དུ་ཤར་ཐུབ་མཁན་གྱི་མིག་གི་རྣམ་པར་ཤེས་པ་ལ་སོགས་པ་དེ་ཚོ་ད་རྟོག་མེད་ཀྱི་ཤེས་པ་ཟེར་གྱི་ཡོད་རེད། ད་དེ་ནས་ཨ་ནི་གསུམ་པ་དེ་ལ་ཡ་མེད་པ་གསལ་སྣང་ཅན་དུ་བྱེད་པའི་རྟོག་མེད་ལོག་ཤེས་ཞེས་པ་ཟེར། ད་ཨ་ནི་དེ་ག་འདྲ་ཞིག་ཞུས་པ་ན་དཔེར་ན་རང་གི་འཛིན་སྟངས་ལ་གྲུབ་པའི་གསལ་སྣང་ཅན་གྱི་རིག་པ་གཅིག་ལ་ཨ་ནི་རྟོག་མེད་ལོག་ཤེས་ཟེར་གྱི་ཡོད་རེད། ཨ་ནི་རྟོག་མེད་ལོག་ཤེས་དེ་ཚོ་ཡུལ་ལ་འཇུག་དུས་ཙམ་པ་ལ་ཡུལ་ལ་ཨ་ནི་ཕྱིན་ཅི་ལོག་ཏུ་འཇུག་གི་ཡོད་རེད། ཡུལ་གྱི་གནས་ལུགས་མཐོང་བ་ལ་ཡང་གེགས་བྱེད་མཁན་དེ་རེད་དེ་ཡོད་རེད། ད་རྟོག་མེད་ཀྱི་ལོག་ཤེས་ཟེར་མཁན་དེ་ལ་དབང་ཤེས་བརྒྱུད་པའི་རྟོག་མེད་ལོག་ཤེས། དཔེར་ན་ང་ཚོ་ཁྲ་གྱི་འཁྲུལ་རྒྱུའི་དབང་གིས་ཨ་ནི་དཔེ་མཁྲིས་ནད་ལ་སོགས་པའི་དབང་གིས་ཨ་ནི་དུང་སེར་པོ་སྣང་ཡ་ལ་སོགས་པ་དང་། ཡང་ཨ་ནི་རྟོག་མེད་ལོག་ཤེས་དེ་ལ་ཡིད་ཤེས་བརྒྱུད་པའི་ཨ་ནི་རྟོག་མེད་ལོག་ཤེས། དཔེར་ན་ཕུག་གི་འཁྲུལ་རྒྱུའི་དབང་གིས་ཨ་ནི་ང་ཚོ་སྒྲ་རྟག་པར་གསལ་བར་སྣང་བའི་ཡིད་ཤེས་ལ་སོགས་པ་འདུག་སེ་རེད་དེ་ཡོད་རེད། ད་རྟོག་མེད་ལོག་ཤེས་དེ་ལ་ཡང་དམིགས་བསལ་གྱི་ཅིག་ཨ་ནི་འཁྲུལ་རྒྱུ་ཡུལ་ལ་ཡོད་པ་དང་གནས་ལ་ཡོད་པ་དང་རྟེན་ལ་ཡོད་པ་ལ་སོགས་དེ་མ་ཐག་རྐྱེན་ལ་ཡོད་པ་ལ་སོགས་པ་གི་དེ་འདྲས་ཀྱི་འཁྲུལ་གཞི་མང་པོ་འདུག་བཤད་ཀྱི་ཡོད་རེད། ད་གཙོ་བོ་ག་རེ་ཟེར་ན་འཁྲུལ་ཤེས་དང་འཁྲུལ་རྒྱུ་རིགས་མི་འདྲ་བ་དེ་འདྲས་ཨ་ནི་གཞུང་མང་པོ་ནང་ལ་ཆེད་དུ་གཉེར་ནས་གསུང་དགོས་ཡ་གི་ཨ་ནི་དགོས་པ་དེ་ག་རེ་ཞུས་པ་ཡིན་ན། ཨ་ནི་ཕྱིའི་འཁྲུལ་རྒྱུ་ལ་དེ་ཚོ་ལ་བརྟེན་ནས་ང་ཚོ་ནང་གི་འཁྲུལ་རྒྱུ་དེ་ཚོ་ཨ་ནི་མཚོན་པར་བྱེད་པ་དང་། ཨ་ནི་འཕྲལ་གྱི་འཁྲུལ་རྒྱུ་དེ་ཚོ་ལ་བརྟེན་ནས་ཨ་ནི་ཕུགས་ཀྱི་འཁྲུལ་རྒྱུ་དེ་ཚོ་ངོས་འཛིན་བྱེད་ཡ་ཆེད་དུ་དང་། ཡང་ཨ་ནི་དཔེ་འཁྲུལ་རྒྱུ་ཡུལ་ལ་ཡོད་པ་གནས་ལ་ཡོད་པ་ལ་སོགས་པ་དེ་འདྲས་ཀྱི་འཁྲུལ་རྒྱུ་དེ་ཚོ་དཔེ་ངོ་སྤྲད་ནས་ཨ་ནི་གསུང་དགོས་ཡ་གི་དགོས་པ་ག་རེ་ཟེར་ན། དཔེར་ན་ང་ཚོ་ཨ་ནི་ སྒྱུ་མ་མཁན་སྤྲུལ་པ་མཁན་དེ་ཚོ་གིས་ཨ་ནི་དཔེ་ཅིག་སྔགས་དང་རྫས་ལ་སོགས་པ་དེ་འདྲས་ཀྱི་སྤྲུལ་པ་མང་པོ་འདྲ་མི་འདྲ་སྤྲུལ་བྱས་ནས་ང་ཚོ་མིག་ལེགས་པའི་ལྟད་མོ་བ་དེ་ཚོ་ཨ་ནི་དཔེ་སྤྲུལ་བྱ་རྒྱུ་དེ་ཚོ་དངོས་གནས་ནང་བཞིན་འཁྲུལ་ནས་འཁྲུལ་འཛིན་སྐྱེ་གི་འདུག་བ། དེ་ནང་བཞིན་ཨ་ནི་གྲུབ་མཐའ་ཕྱིན་ཅི་ལོག་དང་ཨ་ནི་ག་ཟེར་དགོས་རེད། གྲུབ་མཐའ་ཕྱིན་ཅི་ལོག་དང་ཨ་ནི་བསྟན་འཛིན་ལྟར་སྣང་ལ་སོགས་པ་དེ་འདྲའི་རྐྱེན་གྱིས་ཨ་ནི་དཔེ་ཕྱིན་ཅི་ལོག་ཏུ་འཛིན་པ་དེ་ཚོ་ཡང་ཨ་ནི་དཔེ་ཡང་དག་པར་འཛིན་པ་ཡིན་པ་འཁྲུལ་སྣང་རྐྱེན་ལ་སོགས་པ་དེ་ཚོ་དང་ལྷག་པར་དུ་གཅིག་ཨ་ནི་ཕུགས་ཀྱི་འཁྲུལ་རྒྱུ་བདག་འཛིན་མ་རིག་པའི་དབང་གིས་ཨ་ནི་དཔེ་འཕྲལ་གྱི་འཁྲུལ་རྒྱུ་ཨ་ནི་ཐོག་མའི་མ་རིག་ག་ཟེར་དགོས་རེད། འཕྲལ་གྱི་འཁྲུལ་རྒྱུ་རྣམ་སྨིན་སྣ་ཚོགས་སྐྱེ་གི་ཡོད་པ་དེ་འདྲ་གི་ཤེས་ཡ་ཆེད་དུ་ལ་ཨ་ནི་ག་ཟེར་དགོས་རེད། ཨ་ནི་འཁྲུལ་ཤེས་དེ་ཚོ་འདུག་གསུངས་པ་རེད། ད་དེ་ནས་ང་ཚོ་ཡང་ད་གིན་ངས་གོང་དུ་ཞུས་མཁན་གྱི་ཨ་ནི་དབང་ཤེས་དང་ཡིད་ཤེས་ལ་སོགས་པ་ཤེས་པ་དེ་ཚོ་ནི་གཙོ་སེམས་ཆགས་ཀྱི་ཡོད་རེད། ད་ནང་བཞིན་ཨ་ནི་དེ་མ་ཡིན་པའི་ཨ་ནི་ཤེས་པ་དེ་ནང་ལ་ཨ་ནི་གཙོ་སེམས་མང་པོ་ཞིག་འདུག་གསུང་གི་ཡོད་རེད། ད་གཙོ་སེམས་ཡིན་དུས་ཙམ་པ་ལ་ཁོའི་འཁོར་ལ་ཡིན་གཅིག་མིན་གཅིག་ཀུན་འགྲོ་ལྔ་འགྲོ་དགོས་ཀྱི་ཡོད་རེད། བྱེད་དུས་ཙམ་པ་ལ་ཨ་ནི་སེམས་དང་སེམས་བྱུང་ཟེར་གྱི་ཡང་ནང་པའི་གཞུང་ནང་ལ་ཡང་ཨ་ནི་དཔེ་ཤེས་པ་ཡུལ་ལ་འཇུག་པའི་ཨ་ནི་བྱ་བ་བྱེད་ཚུལ་གྱི་སྒོ་ནས་ཨ་ནི་སེམས་དང་སེམས་བྱུང་གཉིས་འདུག་ཅེས་ཨ་ནི་སེམས་དང་སེམས་བྱུང་གཉིས་ཀྱི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཡུལ་ལ་འཇུག་ཚུལ་གྱི་ཨ་ནི་བྱ་བ་བྱེད་ཚུལ་དུ་གསུང་གི་ཡོད་རེད། ད་ཇི་ལྟར་ང་ཚོ་ཨ་ནི་སེམས་ཟེར་ན་ག་འདྲ་ཅིག་ལ་ཞུས་པར་ལབ་པ་ཡིན་ན། ཨ་ནི་ཡུལ་དེ་གི་ཨ་ནི་ངོ་བོ་ཙམ་ལ་དམིགས་པ་དེ་ཨ་ནི་སེམས་དང་། ཨ་ནི་ཡུལ་དེ་གི་ཨ་ནི་ངོ་བོ་ཙམ་མ་ཡིན་པར་ཨ་ནི་དཔེ་ག་ཟེར་དགོས་རེད། ཁྱད་ཆོས་ལ་སོགས་པ་ཨ་ནི་བྱེ་བྲག་སྟེང་ནས་ཨ་ནི་བཞག་དགོས་ཡ་དེ་ལ་ཨ་ནི་སེམས་བྱུང་དུ་ལབ་ཀྱི་ཡོད་རེད། དཔེར་ན་ང་ཚོ་ཨ་ནི་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ཨ་ནི་ཆུ་ལས་ཨ་ནི་ཆུ་རླབས་ཡོང་དུས་ཙམ་པ་ལ་ཨ་ནི་ཆུ་རླབས་དེ་ཨ་ནི་ཆུ་གི་རྣམ་འགྱུར་ཙམ་རེད་དེ་ཡོད་རེད་པ། བྱས་ཙང་ད་སེམས་བྱུང་ཟེར་དེ་ག་ནི་སེམས་དེ་གི་རྣམ་འགྱུར་རམ་དེ་གི་ཨ་ནི་བྱེད་ལས་མི་འདྲ་བའི་ཆ་ནས་འདུག་བྱེད་ཀྱི་ཡོད་རེད། ད་སེམས་དང་སེམས་བྱུང་གཉིས་ཨ་ནི་མཉམ་རུབ་ཏུ་བྱེད་པའི་ཐོག་ནས་ཨ་ནི་ཡུལ་ལ་བྱ་བ་བྱེད་སྟངས་ག་འདྲ་ཞུས་པ་ཡིན་ན། དཔེར་ན་འདྲ་བྱས་ན་ང་ཚོ་ད་ང་ཚོ་མིག་གི་གཙོ་སེམས་མིག་དེ་གི་ཨ་ནི་ང་ཚོ་ཀུ་ཤུ་འདྲ་བོ་ཅིག་ལ་ཨ་ནི་བལྟས་པ་ཡིན་ན་ཨ་ནི་གཙོ་སེམས་དེ་གི་ཨ་ནི་ག་ཟེར་དགོས་རེད་ཟེར་ན་ཀུ་ཤུ་ཁོ་རང་གི་ཁྱད་ཆོས་ལ་སོགས་པ་དེ་ཚོ་ལ་ཨ་ནི་བློ་རྩེ་མ་གཏད་པ་བྱས་ཀུ་ཤུ་ཁོ་རང་གི་ཨ་ནི་ངོ་བོ་ཅི་ཙམ་པ་དེ་ལ་འདུག་སེ་བློ་རྩེ་གཏད་ཀྱི་ཡོད་རེད། ཨ་ནི་ཁོ་འཁོར་དུ་ཡོད་པའི་ཨ་ནི་སེམས་བྱུང་ཚོར་བ་འདྲ་བོ་ཆགས་ཡོད་ན་ཚོར་བའི་གི་བདེ་སྡུག་བར་མ་ཅི་རིགས་མྱོང་བའི་བྱ་བ་དེ་བྱེད་ཀྱི་ཡོད་རེད། ཨ་ནི་འདུ་ཤེས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་ཡུལ་ཨ་ནི་ཀུ་ཤུ་དེ་གི་ཨ་ནི་ཁྱད་པར་གྱི་གནས་ཚུལ་ནང་ཨ་ནི་སྤུ་རིས་འབྱེད་པའི་བྱ་བ་དེ་ཨ་ནི་འདུ་ཤེས་ཀྱིས་བྱེད་ཀྱི་ཡོད་རེད། ཨ་ནི་འདུ་ཤེས་དེ་ལ་ཡང་ཨ་ནི་མཚན་མར་འཛིན་པའི་འདུ་ཤེས་ཟེར་ན་འདྲ་བར་འཛིན་པའི་འདུ་ཤེས་ཟེར་གཉིས་བྱས། མཚན་མར་འཛིན་པའི་འདུ་ཤེས་ཟེར་ན་ང་ཚོ་མིག་གི་འདུས་ཏེ་རེག་པ་ལ་བྱུང་བའི་འདུ་ཤེས་ནས་བཟུང་སྟེ་ལུས་ཀྱི་འདུས་ཏེ་རེག་པ་ལ་བྱུང་བའི་འདུ་ཤེས་དེ་གི་ལྔ་པོ་དེ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་མཚན་མར་འཛིན་པའི་འདུ་ཤེས་ཟེར། དེ་ག་རེ་ཟེར་དགོས་རེད་ཟེར་ན་ཨ་ནི་ཡུལ་ཀུ་ཤུ་ཁོ་རང་གི་ཨ་ནི་དོན་དེ་ཨ་ནི་སྤུ་རིས་འབྱེད་ཀྱི་ཡོད་རེད། ད་འདྲ་བར་འཛིན་པའི་འདུ་ཤེས་ཟེར་མཁན་དེ་ཡིད་ཀྱི་འདུས་ཏེ་ཨ་ནི་ཡིད་ཀྱི་ག་ཟེར་དགོས་རེད། ཡིད་ཀྱི་འདུ་ཤེས་དེ་རེད། ད་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཐ་སྙད་དེ་ཨ་ནི་དཔེ་སྤུ་རིས་འབྱེད་ཀྱི་ཡོད་རེད། ན་ཀུ་ཤུ་འདྲ་བྱས་ན་ཀུ་ཤུ་དེ་ཀུ་ཤུ་དམར་པོ་རེད་ཤག་འདི་མུན་ནག་གླིང་གི་ཀུ་ཤུ་རེད་ཤག་འདི་གཅིག་གཅིག་གི་ཀུ་ཤུ་རེད་ཤག་ཟེར་ན་ཐ་སྙད་དེ་ཨ་ནི་འདུག་སེ་སྤུ་རིས་འབྱེད་ཀྱི་ཡོད་རེད། ད་དེ་ནས་སེམས་བྱུང་སེམས་པ་ཟེར་ཡ་དེ་ག་རེ་ཟེར་ན་རང་དང་མཚུངས་ལྡན་གྱི་ཨ་ནི་དཔེ་སེམས་དེ་ཨ་ནི་ཡུལ་ཀུ་ཤུའི་སྟེང་དུ་ཨ་ནི་གཡོ་བར་བྱེད་པ། དེ་ཨ་ནི་སེམས་བྱུང་སེམས་པ་གི་བྱེད་ལས་དེ་རེད། སེམས་བྱུང་སེམས་པ་ཟེར་མཁན་དེ་ཨ་ནི་སེམས་བྱུང་ཚང་མ་ནང་གི་ཨ་ནི་བྱེད་ལས་ཤུགས་ཆེན་པོ་བྱེད་མཁན་གལ་ཆེ་ཤོས་དུ་ཆགས་ཀྱི་ཡོད་རེད། ཨ་ནི་རིག་པ་ཟེར་མཁན་དེ་གི་ག་རེ་ཟེར་ན་ཨ་ནི་རང་དང་མཚུངས་ལྡན་གྱི་སེམས་དེ་ཡུལ་ཀུ་ཤུ་དེ་དང་ཨ་ནི་འབྲེལ་མཐུད་ཀྱི་ལས་ཀ་དེ་རིག་པ་དེ་བྱེད་ཀྱི་ཡོད་རེད། རིག་པ་དེ་གི་བྱེད་ལས་ག་རེ་ཟེར་ལབ་ཡིན་ན་རིག་པ་དེ་གི་ག་རེ་ཟེར་ན་དབང་པོ་དེ་གི་ཨ་ནི་དཔེ་དབང་པོ་དང་མཐུན་པའི་ཨ་ནི་བྱ་བ་བྱེད་ཀྱི་ཡོད་རེད། དཔེར་ན་དབང་པོ་དེ་གི་ཡུལ་ཀུ་ཤུ་འདྲ་པོ་དེ་ཨ་ནི་ཡིད་དུ་འོང་བ་འདྲ་པོ་ཅིག་དེ་འདྲ་འཛིན་གྱི་ཡོད་ན་རིག་པ་དེ་གི་ཨ་ནི་དཔེ་འཐད་པར་འཛིན་བྱེད། ད་གང་ལྟར་དབང་པོ་དེ་གི་བདེ་སྡུག་ག་རེ་འཛིན་གྱི་ཡོད་ན་དེ་དང་ཨ་ནི་ཆ་མཚུངས་པ་བྱས་ན་རིག་པ་དེ་གི་འདུག་སེ་བྱ་བ་བྱེད་ཀྱི་ཡོད་རེད། དེ་ནས་ཡིད་བྱེད་དེ་གི་ག་རེ་བྱེད་ཟེར་ན་ཨ་ནི་ཡུལ་ཀུ་ཤུ་དེ་ལ་འཇུག་ཅིང་ཨ་ནི་རྟོགས་པར་བྱེད་པའི་བྱ་བ་དེ་རེད། ད་ཨ་ནི་སེམས་བྱུང་ཡིད་བྱེད་ཟེར་མཁན་དེ་དང་སེམས་བྱུང་སེམས་པ་ཟེར་གཉིས་ནི་བྱེད་ལས་ལས་ཀ་བྱེད་སྟངས་ཕྲན་བུ་མི་འདྲ་ཡོད་རེད། སེམས་བྱུང་སེམས་པ་ཟེར་དེ་རང་དང་མཚུངས་ལྡན་གྱི་སེམས་དེ་ཡུལ་སྟེང་དེ་ལ་གཡོ་བར་བྱེད་ཡ་གཅིག་པོ་དེ་རེད། ཡིད་བྱེད་ཟེར་མཁན་དེ་གིས་སེམས་བྱུང་སེམས་པ་དེ་གིས་རང་གི་ཡུལ་ཀུ་ཤུ་ལྟ་བུ་དེ་ནང་ལ་གཡོ་བྱེད། རང་གི་སེམས་དེ་དེའི་སྟེང་ལ་གཏད་བཅུག་མཁན་དེ་ཨ་ནི་འདུ་ཤེས་ག་ད་ཡིད་བྱེད་ཟེར་དེ་འདུག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་སེམས་དང་སེམས་བྱུང་དེ་གཉིས་ཀྱི་ཐུན་མོང་ཐོག་ནས་ཨ་ནི་བྱ་བ་བྱེད་དུས། ད་དེ་གི་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན་ད་ལྟ་ང་ཚོ་མདུན་ལ་མཐོང་བསྡད་མཁན་གྱི་ཨ་ནི་པར་པ་དེ་ཚོ་གིས་ཨ་ནི་པར་རྒྱབ་དུས་ཙམ་པ་ལ་ཨ་ནི་པར་ལེན་པ་ལ་ཨ་ནི་ཁོ་རང་ནང་ལ་པར་ལེན་ཡ་ལ་ཡ་ཉེ་བར་བཀོད་པའི་ནང་ལོགས་ཀྱི་ཨ་ནི་ཡོ་བྱད་མི་འདྲ་མི་འདྲ་དེ་ཚོ་གིས་ཨ་ནི་ཐུན་མོང་གི་བྱ་བ་བྱས་ནས་ཨ་ནི་པར་པ་དེ་ཚོ་གིས་ང་རང་ཚོ་གི་ད་ཡིད་དུ་འོང་བའི་གི་དེ་པར་མང་པོ་ལེན་གྱི་འདུག་བ། འོ་དེ་སོང་ཙང་ད་སེམས་བྱུང་མཉམ་རུབ་ཀྱི་ལས་ཀ་བྱེད་ཡ་དེ་གཅིག་པ་གཅིག་རྐྱང་འདུག་ཟེར་རེད། ད་དེ་ནས་བློ་རིག་བདུན་པོ་དེ་ཡུལ་ལ་འཇུག་ཚུལ་གྱི་ཁྱད་པར་ཞུས་པ་ཡིན་ན། བློ་ཡུལ་ལ་འཇུག་པའི་ཚེ་ཨ་ནི་ཡུལ་གྱི་གནས་ལུགས་ལ་མཐུན་པ་གཅིག་དང་ཡུལ་གྱི་གནས་ལུགས་ལ་མི་མཐུན་པ་གཉིས་འདུག་ཟེར་ཡོང་གི་རེད། ཨ་ནི་ཡུལ་གྱི་གནས་ལུགས་དང་མཐུན་པར་འཇུག་པ་དེ་ལ་ཡང་ཨ་ནི་མངོན་སུམ་རྗེས་དཔག་ཡིད་དཔྱོད་སྣང་ལ་མ་ངེས་པ་བཅད་ཤེས་དེ་རེད། ཨ་ནི་མངོན་སུམ་རྗེས་དཔག་བཅད་ཤེས་གསུམ་པོ་དེ་ནི་ཡུལ་རྟོགས་པའི་བློ་ཡིན་པ་སོང་ཙང་ཡུལ་གྱི་གནས་ལུགས་དང་མཐུན་པ་རེད་དེ་ཡོད་རེད། ད་ཡིད་དཔྱོད་དེ་ནི་རང་ཡུལ་བདེན་པ་ལ་མཐའ་གཅིག་ཏུ་ཞེན་དགོས་པ་སོང་ཙང་ཁོ་ཡུལ་གྱི་གནས་ལུགས་དང་མཐུན་པ་རེད་དེ་ཡོད་རེད། སྣང་ལ་མ་ངེས་པ་དེ་ནི་རང་གི་འཇུག་ཡུལ་རང་མཚན་གསལ་བར་སྣང་དགོས་པ་སོང་ཙང་ཁོ་ཡུལ་གྱི་གནས་ལུགས་དང་མཐུན་པ་རེད་དེ་ཡོད་རེད། ད་དེ་ནི་ལོག་ཤེས་དང་ཐེ་ཚོམ་གཉིས་པོ་དེ་ཡུལ་གྱི་གནས་ལུགས་དང་མི་མཐུན་པ་རེད། ག་རེ་ཟེར་ན་ཐེ་ཚོམ་ནི་ཡུལ་གྱི་གནས་ལུགས་མཐོང་བ་ལ་གེགས་བྱེད་མཁན་དེ་རེད་དེ་རེད། ལོག་ཤེས་ནི་ཡུལ་གྱི་གནས་ལུགས་ལ་ཕྱིན་ཅི་ལོག་ཏུ་ཞུགས་དེ་ཡོད་རེད། ད་ནང་བཞིན་ཡུལ་གྱི་གནས་ལུགས་དང་མཐུན་པར་འཇུག་པ་དེ་ལ་ཡང་ཕར་ཞིབ་ཏུ་ཕྱེ་བ་ཡིན་ན། ཡུལ་གྱི་ཞིབ་ཏུ་ཕྱེ་བ་ཡིན་ན། ཡུལ་ལ་ངེས་པ་རྙེད་པའི་སྒོ་ནས་འཇུག་པ་དང་ཡུལ་ལ་ངེས་པ་མ་རྙེད་པའི་སྒོ་ནས་འཇུག་པ་གཉིས་འདུག་སེ་བྱེད་ཡ་ཡོད་རེད། ཡུལ་ལ་ངེས་པ་རྙེད་པའི་སྒོ་ནས་འཇུག་པ་དེ་ལ་མངོན་སུམ་རྗེས་དཔག་བཅད་ཤེས་འདི་གསུམ་པོ་དེ་ཡུལ་ལ་ངེས་པ་རྙེད་པའི་སྒོ་ནས་འཇུག་པ་རེད། ག་རེ་ཟེར་ན་འདི་གསུམ་པོ་དེ་རྟོག་པའི་བློ་རེད་དེ་ཡོད་རེད། ད་སྣང་ལ་མ་ངེས་པ་དང་ཡིད་དཔྱོད་གཉིས་པོ་དེ་ཡུལ་ལ་ངེས་པ་མ་རྙེད་པའི་སྒོ་ནས་འཇུག་པ་རེད། ག་རེ་ཟེར་ན་སྣང་ལ་མ་ངེས་པ་དང་ཡིད་དཔྱོད་གཉིས་པོ་དེ་ཡུལ་མ་རྟོགས་པའི་བློ་རེད་དེ་ཡོད་རེད། ད་ཡུལ་ལ་ངེས་པ་རྙེད་པའི་སྒོ་ནས་འཇུག་པ་དེ་ལ་ཡང་ཕར་ཞིབ་ཏུ་ཕར་ཕྱེ་བ་ཡིན་ན། ཡུལ་ལ་སྒྲོ་འདོགས་གཅོད་པའི་སྒོ་ནས་འཇུག་པ་དང་ཡུལ་ལ་སྒྲོ་འདོགས་མི་གཅོད་ཀྱང་རྟོག་འཛིན་བླ་ཆད་པའི་ཚུལ་གྱི་སྒོ་ནས་འཇུག་པ། ད་མངོན་རྗེས་གཉིས་པོ་དེ་ཡུལ་ལ་སྒྲོ་འདོགས་གསར་དུ་གཅོད་པའི་སྒོ་ནས་འཇུག་པ་རེད། བཅད་ཤེས་དེ་ཡུལ་ལ་སྒྲོ་འདོགས་མི་གཅོད་ཀྱང་རྟོག་འཛིན་བླ་ཆད་པའི་སྒོ་ནས་འཇུག་པ་རེད། ད་ཡུལ་ལ་ངེས་པ་རྙེད་པའི་སྒོ་ནས་འཇུག་པ་དེ་དེ་གཉིས་གང་རུང་ལས་མ་འདས་པ་རེད། དཔེར་ན་འདྲ་བྱས་ན་ང་ཚོ་མིག་ཟུར་གཅེར་གཟིགས་སྒང་ལ་སེམས་ཅན་གཅིག་ལྟ་ག་ཕྱིན་བྱས་སེམས་ཅན་གཅིག་མིག་མཐོང་པ་ཡིན་ན། ཡང་ན་དེ་སེམས་ཅན་དེ་ང་རང་ཚོ་གི་མིག་མཐོང་ཟིན་གྱི་སེམས་ཅན་ཅིག་རེད་དེ་ཡོད་རེད། ཡང་ན་དེ་མིག་མ་མཐོང་གི་སེམས་ཅན་ཅིག་རེད་དེ་རེད། ད་དེ་གཉིས་གང་ཡང་མ་ཡིན་པའི་སེམས་ཅན་ཅིག་ད་མཐོང་ཡ་མེད་པ་ད་དེའི་བཟོ་འདྲ་ཅིག་འདུག་རེད་དེ་ཡོད་རེད། ད་ཡུལ་ལ་སྒྲོ་འདོགས་གསར་དུ་གཅོད་པའི་སྒོ་ནས་འཇུག་པ་དེ་ལ་ཡང་ཞིབ་ཏུ་དཔྱད་པ་ཡིན་ན་ཡུལ་དེ་ལ་གསལ་སྣང་དང་བཅས་ཏེ་འཇུག་པ་དང་ཡུལ་དེ་ལ་དོན་སྤྱིའི་སྣང་བ་དང་བཅས་ཏེ་འཇུག་པ་དེ་གཉིས་གང་རུང་ལས་མ་འདས་པ་རེད་དེ་ཡོད་རེད། ད་ཡུལ་ལ་གསལ་སྣང་བཅས་ཏེ་འཇུག་པ་དེ་ལ་དཔེར་ན་མངོན་སུམ་ལྟ་བུ་དེ་རེད། ཡུལ་དེ་ལ་དོན་སྤྱིའི་སྣང་བ་བཅས་ཏེ་འཇུག་པ་དེ་ལ་རྗེས་དཔག་བྱེད། ད་ཡུལ་དེ་ལ་ངེས་པ་མ་རྙེད་པའི་སྒོ་ནས་འཇུག་པ་དེ་ལ་ཡུལ་གསལ་བར་སྣང་བའི་སྒོ་ནས་འཇུག་པ་དང་ཡུལ་མི་གསལ་བར་སྣང་བའི་སྒོ་ནས་འཇུག་པ་གཉིས་འདུག་སེ་ཡོད་རེད། ཡུལ་གསལ་བར་སྣང་བའི་སྒོ་ནས་འཇུག་པ་དེ་དཔེར་ན་སྣང་ལ་མ་ངེས་པ་དེ། སྣང་ལ་མ་ངེས་པ་དེ་རང་གི་འཇུག་ཡུལ་རང་མཚན་གསལ་བར་སྣང་གི་ཡོད་རེད། ཡིད་དཔྱོད་ཟེར་མཁན་དེ་ཡུལ་མི་གསལ་བར་སྣང་བའི་སྒོ་ནས་འཇུག་པ་རེད། ད་ཡུལ་གྱི་གནས་ལུགས་དང་མི་མཐུན་པར་འཇུག་པ་དེ་ལ་ཡང་བློ་རྩེ་གཉིས་པའི་སྒོ་ནས་ཡུལ་ལ་འཇུག་པ་དང་མཐའ་གཅིག་ཏུ་ཕྱིན་ཅི་ལོག་པའི་སྒོ་ནས་འཇུག་པ་གཉིས་བྱས། ཐེ་ཚོམ་ཟེར་དེ་ཡུལ་ལ་རྩེ་གཉིས་པའི་སྒོ་ནས་འཇུག་པ་དང་ལོག་ཤེས་ཟེར་དེ་ཡུལ་ལ་ཕྱིན་ཅི་ལོག་ནས་སྒོ་ནས་འཇུག་པ་འདུག་སེ་རེད་དེ་རེད། མཐའ་སྡོམ་མཇུག་སྡོམ་ཞུ་ཡ་ལ། ཡུལ་ལ་སྒྲོ་འདོགས་བཅད་པའི་ཤེས་པའི་རྗེས་སུ་འབྲངས་ནས་བླང་དོར་ལ་ཞུགས་ན་རང་བཞིན་གྱི་གནས་སྐབས་དང་མཐར་ཐུག་གི་དོན་གཉིས་འགྲུབ་པར་འགྱུར་བ་ཡིན་པས་མཐར་ཐུག་རྣམས་ཀྱི་སེམས་དང་སེམས་བྱུང་ཡུལ་ལ་འཇུག་ཚུལ་གྱི་ཁྱད་པར་ལ་ཞིབ་ཏུ་དཔྱད་དགོས་སུ་གསུངས་པ་བཅས། དགེ་བ་མ་ཐུགས་རྗེ་ཆེ། I'm wondering if we have time for maybe one or two questions from the panelists for Geshe Tenpa before we break for tea. དགེ་བཤེས་ལགས་ཡིས་ད་ལྟ་ག་རེ་ཟེར་ན། བྱེ་བྲག་སྨྲ་བས་དབང་པོ་དེ་ཚད་མ་མ་རེད། ཚད་མ་རེད། ཚད་མ་ཡིན་པས་ང་ཚོའི་ལུང་རིགས་འདི་ཚོ་ནས་བཤད་ཙ་ན་བྱེ་བྲག་སྨྲ་བས་དབང་པོ་དེ་ཚད་མ་རེད། ཡུལ་ལ་འཇུག་དུས་ཙམ་པ་དེ་ཁོའི་བཅད་བྱ་ཅིག་ལ་བཞག་ཡོད་རེད་བ། དེ་ནས་བྱེ་བྲག་སྨྲ་བས་དེ་ནས་གཞུང་ག་བ་ཅིག་ནས་ཡོད་རེད། དེ་དབང་པོ་དེ་ཚད་མ་རེད་ཟེར་ཡ་ཅིག་ང་ཚོ་མཛོད་འདི་བ་བྱས་ན་ཡུལ་ལ་མིག་རྟོག་དང་ཡུལ་རྟོག་གི་སྐད་ཆ་བཤད་པའི་སྐབས་ལ་ཡུལ་རྟོག་རེད་ཟེར་ཡ་ཞིག་མ་གཏོགས་མིག་རྟོག་མ་རེད་ཟེར་སྐད་ཆ་བཤད་ཡོད་རེད། ཡིན་དུས་ཙམ་པ་ཁོ་ཤེས་པ་མ་ཡིན་པ་དེ་རང་ཐག་ཆོད་ཚར་ར། ཁུངས་ག་ནས་ཞིག་ལ་བསམ་དགོངས་ནས་བྱེ་བྲག་སྨྲ་བས་དབང་པོ། ད་ལྟ་ཁོ་རང་གི་ད་གིན་ངས་བཤད་དང་ལ་ག་རེ་བཤད་པར་ཞུས་པ་ཡིན་ན་ཚད་མ་ཟེར་གི་ཚད་མའི་གི་མཚན་ཉིད་དེ་ལ་གསར་དུ་མི་སླུ་བའི་རིག་པ། སྒྲོ་འདོགས་གསར་དུ་གཅོད་པ་ཡིན་མཁན། ཡུལ་དེ་ལ་མི་སླུ་བ་ཡིན་མཁན། རིག་པ་ཡིན་མཁན་གྱི་དེ་འདྲའི་ཁྱད་ཆོས་གསུམ་ཚང་དགོས་ཀྱི་རེད་ཟེར་ངས་ཚད་མའི་མཚན་ཉིད་འདུག་ཞུས་པ་རེད་བ། ད་ངས་དེ་ཁྱད་ཆོས་གསུམ་གྱི་ནང་ནས་རིག་པ་ཟེར་མཁན་རིག་པའམ་ཤེས་པ་བློ། འོ་དེ་གི་ཚད་མ་ཟེར་མཁན་དེ་ལ་རིག་པའམ་ཤེས་པ་བློ་གཅིག་དགོས་ཀྱི་རེད་ཟེར་དེ་གི་ག་རེ་བྱེད་ཀྱི་ཡོད་རེད། དེ་གི་དམིགས་བསལ་གྱི་ཁྱད་ཆོས་འདྲ་པོ་ག་རེ་རེད་ཟེར་ལབ་པ་ཡིན་ན། ད་ངས་དེ་ད་གིན་ངས་ག་རེ་ཞུས་པ་རེད་ཟེར་ན། བྱེ་བྲག་སྨྲ་བ་གིས་དབང་པོ་གཟུགས་ཅན་པ་དེ་ཚད་མ་ཡིན་ཟེར་ལབ་དགོས་པ་རེད། ད་དེ་དབང་པོ་གཟུགས་ཅན་པ་དེ་ཚད་མ་ཡིན་ལབ་ན་འགྲིག་གི་མི་འདུག་ཚད་མ་ཟེར་མཁན་དེ་ལ་བློ་ཞིག་དགོས་རེད། ཤེས་པ་ཞིག་དགོས་རེད། དབང་པོ་གཟུགས་ཅན་པ་ཟེར་དེ་གཟུགས་རེད། གཟུགས་དང་ཤེས་པ་གཉིས་འགལ་བ་རེད། བྱས་ཙང་དབང་པོ་གཟུགས་ཅན་པ་ཚད་མ་ཡིན་ལབ་ན་འགྲིག་གི་མི་འདུག་ཟེར་ཏེ་ཁྱད་ཆོས་གསུམ་གྱི་སྟེང་ནང་ནས་རིག་པ་ཟེར་འདི་གི་དོན་དག་ཚང་གི་མི་འདུག་ཟེར། ད་ཡང་གཞན་པ་གཅིག་ཡང་ག་རེ་བྱས་པ་རེད་ཟེར་ན། རིག་པ་ཟེར་དེ་ག་རེ་བྱེད་དགོས་རེད་ཟེར་ན། དཔེར་ན་རིག་བྱེད་པ་དེ་ཚོ་ཕྱི་རོལ་རིག་བྱེད་པ་དེ་ཚོ་གིས་རིག་བྱེད་རྟག་པ་ཁས་ལེན་དགོས་ར། རིག་བྱེད་རྟག་པ་ཟེར་དགོས་རེད། ཡང་ཁོང་ཚོས་ག་རེ་ཟེར་ན་རིག་བྱེད་ཚད་མ་ཟེར་གཅིག་ལབ་དགོས་རེད། རིག་བྱེད་ཚད་མ་ཟེར་ན་ག་ལབ་དགོས་རེད་ཟེར་ན། ཁོང་ཚོ་གིས་ག་ཟེར་དགོས་རེད། རིག་བྱེད་ཀྱི་སྒྲ་དེ་ཚོ་ལ་བརྟེན་ནས་ཤིན་ཏུ་ལྐོག་གྱུར་གྱི་དཔེ་རྟོགས་པའི་དེ་འདྲའི་བློ་ཞིག་ཡོད་རེད། ད་དེ་ཚོ་དཔེ་ཚད་མ་རེད་ཟེར། ཁོང་ཚོ་གིས་ཕྱི་རོལ་རིག་བྱེད་པ་དེ་ཚོ་ཤེས་དགོས་རེད་བ། ད་དེ་ཚོ་ང་ཚོ་གིས་འདི་ཚད་མ་མ་རེད་ཟེར་ཟེར་ནས་ད་བཀག་ཡ་ཅིག་འདུག་བཀག་གི་རེད། ད་གིན་ངས་འདུག་ཞུས་པ་རེད་བ། ད་ཁོང་གིས་ང་ལ་དྲི་བ་ག་རེ་བཏང་བ་རེད་ལ་ཞུས་པ་ཡིན་ན། ཁྱེད་རང་ད་གིན་བྱེ་བྲག་སྨྲ་བའི་གི་དབང་པོ་དེ་ཚོ་དབང་པོ་གཟུགས་ཅན་པ་དེ་ཚོ་ག་ཟེར་དགོས་རེད། ཚད་མ་མ་རེད་ཟེར་དེ་འདྲ་བཤད་སོང་ཨ་ཟེར། ད་བྱེ་བྲག་སྨྲ་བའི་དབང་པོ་གཟུགས་ཅན་པ་ཚད་མ་མ་ཡིན་པའི་ཁུངས་ག་རེ་ཡོད་ཟེར། ད་ཁོང་གི་དྲི་བ་རྡོག་རྡོག་དེ་དེ་ཡིན་ས་རེད། ད་དེ་ཞུས་པ་ན་ད་བྱེ་བྲག་སྨྲ་བའི་གི་ད་མངོན་པ་མཛོད་དེ་ཚོ་ནང་ལ་གང་གི་རྩོད་པ་ག་འདྲ་ཡོང་གི་ཡོད་ལབ་ཡིན་ན། ཨ་ནི་བྱེ་བྲག་སྨྲ་བས་ག་རེ་ཟེར་ན་དབང་པོ་དང་བཅས་པའི་གི་ཨ་ནི་ཤེས་པའི་གི་ཡུལ་རྟོགས་དགོས་རེད་མ་གཏོགས། དབང་པོ་དང་མ་བཅས་པ་ཨ་ནི་ཤེས་པ་ཁོ་རང་གཅིག་པུ་གི་ཡུལ་རྟོགས་ཀྱི་མ་རེད་ཟེར། གལ་སྲིད་དེ་རྟོགས་ཀྱི་ཡོད་ན་ཨ་ནི་ང་ཚོ་དེ་རྩིག་པའི་བར་དུ་ཆུད་པའི་གཟུགས་དེ་ཚོ་གང་ག་ལ་ཨ་ནི་དཔེ་མཐོང་དགོས་ཀྱི་རེད། དབང་པོ་ཟེར་དུས་ཁོ་མཐོང་ག་ཚ། རྣམ་ཤེས་ཟེར་དུས་ཁོ་མཐོང་མེད་རེད་བ། འོ་དེ་རེད་ཟེར་ན་ལབ་དགོས་པ་རེད། ད་གཞུང་དེ་ཚོ་དེ་རེད། ད་དེ་ཚོ་གི་ཡང་གཞན་པ་གཅིག་ག་རེ་ཟེར་ན་དཔེར་ན་ང་ཚོ་ག་ཟེར་དགོས་རེད། མདོ་སྡེ་པ་དང་ཨ་ནི་སེམས་ཙམ་པ་གཉིས་ཀ་གི་ཡང་ཁྱད་པར་ག་རེ་ཡོང་གི་རེད་ཟེར་ན། དེ་དབང་པོ་ཟེར་མཁན་དེ་ཨ་ནི་ག་ཟེར་དགོས་རེད། ཨ་ནི་མདོ་སྡེ་པ་ཞིག་ཡིན་ན་དབང་པོ་ཟེར་མཁན་དེ་ག་ཟེར་དགོས་རེད། ཨ་ནི་ཚད་མ་ཅིག་ཡིན་པ་དང་། ཡང་མདོ་སྡེ་པ་གི་ཟེར་ད་དབང་པོ་ཟེར་གི་བདག་རྐྱེན་དབང་པོ་ཟེར་དེ་ཁོ་གཉིས་གཉིས་བཤད་ཚུལ་དེ་གཅིག་པ་གཅིག་རྐྱང་ཡིན་པ་བྱས། ཨ་ནི་མདོ་སྡེ་པ་དེ་ཚོ་དབང་པོ་ཟེར་མཁན་དེ་ཚད་མ་ཡིན་པ་དང་། སེམས་ཙམ་པའི་གི་ཟེར་ཡང་ནི་དབང་པོ་ཟེར་དུས་ཙམ་པ་ལ་ཤེས་པ་སྔ་མའི་སྟེང་གི་ཨ་ནི་དཔེ་ཤེས་པ་ཕྱི་མ་རྟོགས་བྱེད་ཀྱི་ནུས་པ་འདྲ་པོ་འདུག་བཞག་བྱས། ད་འདི་གྲུབ་མཐའ་སོ་སོ་གི་ཨ་ནི་འདོད་ཚུལ་མི་འདྲ་བ་མི་མཐུན་པ་དེ་འདྲ་མང་པོ་ཡོད་དེ་ངས་དེ་འདྲ་ཞིག་རེད།